པའི་ཆོས་ཟབ་མོ་གསན་ལ་ཉམས་སུ་ལེན་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མོས་གུས་བྱས་པའི་ཐོག་ནས་གསན་པར་ཞུ། དེ་ལ་འདི་གང་གསན་པར་བྱ་བའི་ཆོས་ནི། རྒྱལ་བའི་གསུང་རབ་ཀྱི་བཀའ་བསྡུ་བཞི་པ་དྭངས་གསལ་རབ་དབྱེ་བཤད་པ་ལ། དྭངས་གསལ་རབ་དབྱེ་འདི་ནས་འཆད་པའི་དབང་དུ་བྱས་ན། རྩ་བའི་ས་བཅད་གསུམ་ལས་གསུམ་པ་རྩོམ་པའི་བསྟན་བཅོས་ཀྱི་རང་བཞིན་འཆད་པ་ཟེར། རྩོམ་བྱ་བསྟན་བཅོས་ཀྱི་རང་བཞིན་འཆད་པ་དེ་ལ། བརྗོད་བྱ་བདེ་བླག་ཏུ་རྟོགས་པའི་ཆེད་དུ་མཚན་ལྡན་དམིགས་པ་ལ་སོགས་པ་གསུམ་ཡོད་པ་ནི། མཚན་ལྡན་དང་གཞུང་ལྡན་དང་རྫས་གཞུང་གསུམ་ལས། གཞུང་ལྡན། ད་ལྟ་སྐབས་སུ་བབ་པ་དེ་གཞུང་ལྡན་འཆད་པའི་སྐབས་དེ་ལ་དོན་ལ་འཁྲུལ་པ་དགག་པ། བསྟན་བཅོས་ཁོ་རང་ད་འདི་བཀའ་བསྡུ་ཡིན་པ་སོང་ཙང་ལ་དོན་ལ་འཁྲུལ་པའི་ཆ་དུ་བོད་གངས་ཅན་ལྗོངས་སུ་དོན་དག་ཁོ་རང་ལ་འཁྲུལ་པ་དགག་པ་བྱུང་། དོན་དག་དགག་པ་དང་ཚིག་ལ་འཁྲུལ་པ་དགག་པ་གཉིས་ཡོད་པ་ནང་དོན་ལ་འཁྲུལ་པ་དགག་པ་ཟེར། དོན་ལ་འཁྲུལ་པ་དགག་པ་དེ་ལ་ད། ལུས་མདོར་བསྟན་པ་དང་ཡན་ལག་རྒྱས་པར་བཤད་པ་མཇུག་བསྡུ་བ་གསུམ་སོང་ན་བརྗོད་བྱ་གཙོ་བོ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན་པ། སྡོམ་གསུམ་གྱི་ཉམས་ལེན་ཤིན་ཏུ་བསྟན་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ། གནད་མ་འཁྲུལ་བ་བསྟན་པའི་སྒོ་ནས་མཇུག་བསྡུ་བ་ཟེར་ནས། དེ་ནས་བྱས་ན་འགྲིག་གི་རེད། ད་ལྟ་ལུས་མདོར་བསྟན་ཡན་ལག་རྒྱས་བཤད་དོན་བསྡུ་བ་གསུམ་གསུངས། དེ་ནང་ནས་ད་ཡན་ལག་རྒྱས་བཤད་ལ་དངོས་དང་རྩོད་པ་སྤོང་བ་གཉིས་ཡོད་པ་ནང་ནས་དང་པོ། དངོས་འཆད་པའི་སྐབས་སུ། དེ་ལ་སོ་ཐར་གྱི་ཉམས་ལེན་དང་བྱང་སྡོམ་གྱི་ཉམས་ལེན་དང་སྔགས་སྡོམ་གྱི་ཉམས་ལེན་གསུམ། སོ་ཐར་གྱི་ཉམས་ལེན་དེ་ད་སྐབས་དང་པོའི་བརྗོད་བྱ་གཙོ་བོ་དེ་ད་སོ་ཐར་གྱི་ཉམས་ལེན་ཡིན་པ་རེད། དེ་ལ་བརྗོད་བྱ་གཙོ་བོ་སོ་ཐར་གྱི་རང་བཞིན་བསླབ་བྱའི་རང་བཞིན། ལས་འབྲས་ཀྱི་རྣམ་གཞག་ཐོས་བསམ་སྒོམ་གསུམ་མ་ནོར་བ་བསྟན་པའི་སྒོ་ནས་མཇུག་བསྡུ་བ་ཟེར། ད་ལེའུ་དང་པོ་ནང་ངོ་མ་བསྟན་གྱི་དེ་སོ་ཐར་གྱི་ངོ་བོ་དེ་བྱས། དེ་ནས་སོ་ཐར་ཐུན་མོང་བའི་སོ་ཐར་གྱི་བསླབ་བྱ་ལས་འབྲས་ཀྱི་རྣམ་གཞག་དེ་བྱས། ཐོས་བསམ་སྒོམ་གསུམ་ག་འདྲས་བྱེད་དགོས་ཡོད་མེད་ད་གསུངས་ཏེ་བརྗོད་བྱ་གཙོ་བོ་དེ་དེ་རེད་དེ་འདུག་ར། དེ་ནི་ང་ཚོ་སོ་ཐར་གྱི་རང་བཞིན་དེ་འགྲོ་ཚར་ཡིན་པ། སོ་ཐར་དེ་ལ་ད་ཐེག་ཆེན་དང་། ཉན་ཐོས་ཀྱི་སོ་ཐར་དང་ཐེག་ཆེན་སོ་ཐར་གཉིས། དེ་ནས་དེ་གཉིས་ཀྱི་ངོ་བོ་དང་སྟོང་སྡེ་ལ་སོགས་པ་ཚང་མ་གང་དུ་ད་རགས་ཙམ་ཅིག་བར་འགྲོ་རེད་ར། སོ་ཐར་གྱི་སྐོར་དུ་ཚོ་སོ་ཐར་གྱི་རང་བཞིན་དུ་ཚོ། ད་ལྟ་དེ་བསླབ་བྱ་གཙོ་བོ་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་དེ་འཆད་པའི་སྐབས་སུ་སོང་། འདི་སོ་ཐར་གྱི་རང་བཞིན་འཆད་པའི་གནས་སྐབས་སུ་ཐེག་ཆེན་སོ་ཐར་གྱི་བསླབ་བྱ་དེ་སྟབས་བདེ་པོ་ཡོད་ནས་ད་གཞུང་ཁོ་རང་ཐེག་ཆེན་གྱི་བསླབ་བྱ་དེ་མང་པོ་བཤད་ཡོད་པ་ཉུང་ཉུང་མ་གཏོགས་བཤད་མེད་དེ། དེ་ནས་ཐེག་ཆེན་གྱི་སོ་ཐར་མངོན་རྟོགས་ལ་བཤད་སོང་རེད། རང་གི་ལས་འབྲས་ཀྱི་རྣམ་གཞག་གི་སྐབས་སུ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་བསླབ་བྱ་དེ་ཚོ་མང་མ་བཤད་པ་ཅིག་ཡར་གོང་ལ་ཐེག་ཆེན་སོ་ཐར་ཁོ་རང་ལ་ཁ་ཐུག་བཞག་ནས་བཤད་སོང་རེད། ད་དེ་སྐབས་སུ་ད་ང་ཚོ་རེད། ཐེག་ཆེན་སོ་ཐར་ད་གཏོང་སྟངས་དེ་ལ་བོད་སྔ་རབས་པ་གི་སྡོམ་པ་གཏོང་ཚུལ་དེ་ལ་སོ་ཐར་སྡོམ་པ་གཏོང་ཚུལ་དེ་ལ་སོ་ཐར་སྡོམ་པ་གི་གཏོང་ཚུལ་ཟེར་ན་མི་འདུག་ད་སོ་ཐར་རིགས་བརྒྱད་ཀྱི་གཏོང་ཚུལ་དེ་ལ་རེད། དེ་ལ་ད་རྙོག་དྲ་དེ་བྱུང་ན་དེའི་ཐོག་ལ་དགག་བྱ་མང་པོ་ཅིག་བྱས་སོང་ན། དེ་རང་ལུགས་ལ་ནི་དེ་ནས་སོ་ཐར་རིགས་བརྒྱད་ཁོ་རང་དེ་ནང་ནས་ད་བསྙེན་གནས་ཕར་ཕུད་ནས་སོ་ཐར་རིགས་བདུན་པོ་དེ་ཆི་ཟེར་ན་བཏང་གི་རེད་ཟེར་རོ། གསུམ་པ་སེམས་བསྐྱེད་ཀྱིས་ཟིན་པའི་དགེ་སློང་ལ་སོགས་སྡོམ་པ་ཡང་དེ་ནས་ཆི་ཟེར་ན་བཏང་གི་རེད་ཟེར་འདི་བཤད་པ་རེད། ད་དེ་ད་དེ་འདྲ་ཞིག་གཏོང་བྱ་བྱས་པ་རེད་ད། དེ་ནས་ད་འོག་གི་ད་ནི་སྡོམ་ད་དེ་ཚོ་སྐོར་ཏོག་ཙམ་རྒྱས་པ་ལྟ་དགོས་ན་འོག་གི་སྡོམ་གསུམ་ར་སྤྱི་སྡེ་སྡོམ་གསུམ་སྤྱི་སྡེ་ཀུན་མཁྱེན་གྱིས་བརྩམས་པའི་སྡོམ་གསུམ་སྤྱི་སྡེ་ཁོ་ན་འོག་གི་དེ་ནས་གསུམ་ལྡན་གྱི་སྡོམ་པ་གཏོང་སྟངས་དང་གཉིས་ལྡན་གྱི་སྡོམ་པ་གཏོང་སྟངས་དང་ད་དེ་འདྲ་གི་སྡོམ་པ་གཏོང་ཚུལ་མང་པོ་ཅིག་བཤད་ཡོད་རེད། དེ་སྐབས་སུ་དེ་ཁ་ཐུག་དེ་ལ་ད་སྔོན་མ་བྱང་ཆུབ་སེམས་དཔའི་སྡོམ་པ་རྩ་ནས་ལེན་མ་མྱོང་མཁན་ཅིག་གང་ཟག་ཅིག་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་དགེ་སློང་གི་སྡོམ་པ་བཞེས་བྱས། དེ་འདྲ་བའི་གང་ཟག་དེ་ཤི་འགྲོ་ཡི་གནས་སྐབས་སུ་སྡོམ་པ་ག་ཚད་ཙམ་ཞིག་གཏོང་དགོས་རེད་ཟེར་ད། ཟེར་ན་ད་དེ་ལ་ང་ཚོ་ཞིབ་འཇུག་ཅིག་བྱས་ན་ཏོག་ཙམ་ཧ་གོ་གི་འདྲ་ཞིག་འདུག་ར། སྔོན་མ་བྱང་ཆུབ་སེམས་དཔའི་སྡོམ་པ་ཆོ་ག་དང་རྩ་ནས་ལེན་མ་མྱོང་མཁན་ཅིག་ཡིན། དེ་ནས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་དགེ་སློང་གི་སྡོམ་པ་དེ་ལེན་བྱས། དེ་ཤི་འགྲོ་དེ་འདྲ་བའི་གང་ཟག་དེ་གི་རྒྱུད་ལ་དགེ་སློང་སྡོམ་པ་ག་ཚད་ཡོད་རེད་ཟེར་ན་སྡོམ་པ་གཉིས་ལྡན་རེད་གསུམ་ལྡན་རེད་བཞི་ལྡན་རེད་ག་རེ་རེད་ཟེར་ན་སྡོམ་པ་གཉིས་ལྡན་རེད་མ་ལབ་རུང་བ་འདྲ་ཡིན་ས་རེད། གང་ཟེར་ན་དགེ་སློང་གི་སྡོམ་པ་ཡོད་པའི་གནས་སྐབས་སུ་སྡོམ་པ་ཡོད་མཁན་བྱང་ཆུབ་སེམས་བྱང་སེམས་སོ་ཐར་བཅས་ཡོད་དེ་དེ་བྱང་ཆུབ་སེམས་དཔའི་སྡོམ་པ་མ་ལབ་རུང་བ་འདྲ་ཞིག་ཟེར་ར། སྡོམ་པ་གཉིས་ལྡན་རེད་ཟེར། ད་དེ་ཤི་འགྲོ་དེ་གཏོང་གི་དུས་ཀྱི་སྡོམ་པ་དེ་ལ་ག་ཚད་ཙམ་ཞིག་ཡོད་རེད་ཟེར། ད་དེ་ང་ཚོ་ཞིབ་འཇུག་ཅིག་བྱས་ན་དེ་ནི་དགེ་སློང་གི་སྡོམ་པ་གཏོང་བའི་ཚེ་ན་ཤི་ད་ལྟ་བྱང་སྡོམ་གྱི་སྡོམ་པ་ད་གཏོང་ཟེར་ན་འགའ་ཟེར་ན་ད་དེ་སྐབས་སུ་དགེ་སློང་གི་སྡོམ་པ་བྱང་སྡོམ་ངོ་བོ་གཅིག་པ་ཞིག་འགག་འགྲོ་གི་ཡོད་པ་དེ་གསལ་པོ་རེད་ཡོད་རེད། ད་དེ་ཚོ་གོ་ཡིན་ན་ད་དེ་དགེ་སློང་གི་སྡོམ་པ་ལྡོག་པ་གཏོང་ལ་ངོ་བོ་མི་གཏོང་རྩ་ནས་ཟེར་རྒྱུ་ཡོད་མ་རེད། དགེ་སློང་གི་སྡོམ་པ་ཤི་འགྲོ་དེ་དགེ་སློང་གི་སྡོམ་པ་ལྡོག་པ་དེ་གཏོང་ངོ་བོ་མི་གཏོང་ཟེར་རྒྱུ་ཡོད་མ་རེད། དེ་ཟེར་ན་དགེ་སློང་གི་སྡོམ་པ་ངོ་བོ་ཡོད་དེ་ན་དེ་ནི་བྱིས་པའི་དགེ་སློང་སྲིད་པ་དང་ལྷ་ཡི་དགེ་སློང་སྲིད་པ་དང་ད་དེ་ཆགས་ཡོང་དུས་ར། ཤི་ཚར་ན་ཡང་དགེ་སློང་སྡོམ་པའི་ངོ་བོ་དེ་མ་གཏོང་ཡིན་ན་དེ་ནི་སྐྱེ་བ་ཕྱི་མ་དགེ་སློང་སྡོམ་པའི་ངོ་བོ་ཡོད་དེ་ཡོད་ན། དགེ་སློང་སྡོམ་པའི་ངོ་བོ་ཡོད་པ་ཡིན་ཙང་བྱིས་པ་ཆུང་ཆུང་གི་རྒྱུད་ལ་དགེ་སློང་གི་སྡོམ་པའི་ངོ་བོ་ཡོད་པ་དང་། དེ་ནི་མི་དེ་ལྷ་ཤི་སོང་ན་ལྷ་ཡི་དགེ་སློང་ཡོད་པ་དང་ལ་སོགས་ད་དེ་ཏོག་ཙམ་ཐལ་བ་དེ་སླེབས་དེ་གི་དེ་ལྟ་ད་ཤི་ན་དེ་ལ་རྒྱས་པ་ལྟ་དགོས་དྲན་ན་འོག་གི་སྡོམ་གསུམ་སྤྱི་ལྡན་གྱི་ཐ་མ་ཐ་མ་ཐོབ་པ་ལ་ཡོང་གི་རེད། གསུམ་ལྡན་གྱི་སྡོམ་པ་གཏོང་ཚུལ་གཉིས་ལྡན་གྱི་གཏོང་ཚུལ་ལ་སོགས་པ་དེ་སྐབས་སུ་ཏོག་ཙམ་ཅིག་ཡོང་གི་ར། ཨོ་དེ་ཅི། དེ་ད་ལྟ་ལས་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་སུ་ལས་འབྲས་ཀྱི་རྣམ་གཞག་བཤད་པ་དེ་ལ་དགེ་སྡིག་ལུང་མ་བསྟན་གསུམ་ཟེར། དགེ་བ་སྡིག་པ་ལུང་མ་བསྟན་གསུམ་ཟེར། འདི་དགེ་བ་དང་སྡིག་པ་དང་ལུང་མ་བསྟན་གསུམ། དེ་སྐུ་མཆེད་ཀྱི་བཞག་ཡོད་དེ། འདི་དགེ་བ་ཟེར་དེ་གཙོ་བོ་རྒྱུད་ལྡན་གྱི་ཀུན་སློང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་མེད་པ་སོགས་ཀུན་ནས་བསླངས་པའི་ལས་དེ་ལ་དགེ་བ་བྱེད། དེ་ལྟ་ན་དེ་རྒྱུད་ལྡན་གྱི་ཀུན་སློང་ཆགས་སྡང་རྨོངས་གསུམ་ཀུན་ནས་བསླངས་པའི་ལས་དེ་ལ་མི་དགེ་བ་བྱེད། དེ་ནས་ཆགས་སྡང་རྨོངས་གསུམ་པ་མ་ཡིན། ཆགས་སྡང་རྨོངས་གསུམ་སྤོང་བ་ཡང་མ་ཡིན་པའི་གི་དེ་ནས་དེ་ག་ཞིག་ད་ཁོ་བཏང་སྙོམས་ཀྱི་ཀུན་ནས་བསླངས་པའི་ལས་དེ་ཚོ་ལ་བཏང་སྙོམས་ཀྱི་ལས་ཟེར་ནས་ད་སྤྱིར་བཏང་དེ་ནས་འདྲ་ཞིག་བཞག་ར། དེ་ནས་ད་ཆགས་སྡང་རྨོངས་གསུམ་གྱི་རྒྱུད་ལྡན་གྱི་ཆགས་སྡང་རྨོངས་གསུམ་ཀུན་ནས་བསླངས་པའི་ལས་དེ་རྣམ་སྨིན་ཡིན་ན། དེ་ནས་བདེ་བ་ཡིན་པས་ཁྱབ་དང་མ་ཁྱབ་ཡང་དེ་ལ་རྙོག་དྲ་ཡོད་རེད་ད། དེ་སྐབས་སུ་དགེ་བ་ད་ལྟ་ང་ཚོ་དགེ་སྡིག་ལུང་མ་བསྟན་གསུམ་གྱིས་བསྡུས་བྱས་པའི་དགེ་བ་དེ་ལ་དགེ་བ་དེ་གི་འབྲས་བུ་ཡིན་རྣམ་སྨིན་གྱི་འབྲས་བུ་ཡིན་ན་བདེ་བ་ཡིན་པས་ཁྱབ་དང་མ་ཁྱབ། དེ་ལ་རྣམ་སྨིན་གྱི་འབྲས་བུ་བདེ་བ་ཡོད་དང་མེད་ཟེར་ད་དེ་ཆ། ཡང་ན་དེ་སྐབས་སུ་དགེ་བ་དེ་རྒྱུད་ལྡན་དང་དེ་ལྡན་གཉིས་ཀ་ཀུན་སློང་དེ་ཡག་པོ་ཡོད་དགོས་རེད་པས་ཟེར་འདྲ་བ་ཞིག་གིས་རྙོག་དྲ་ཅིག་ཡོང་བསྡད་དགོས་ར་ད། དེ་འོག་དེ་ལ་ད་རུང་དེ་ད་དཀར་ནག་འདྲེས་མའི་ལས་བཞི་འདྲ་ཞིག་གསུངས་ར་ཡང་། བསམ་པ་དཀར་ལ་སྦྱོར་བ་ནག་པོ། སྦྱོར་བ་དཀར་བསམ་སྦྱོར་གཉིས་ཀ་དཀར་ལ། ཨོ་རེད། བསམ་སྦྱོར་གཉིས་ཀ་དཀར་བ། བསམ་སྦྱོར་གཉིས་ཀ་ནག་པོ། བསམ་པ་དཀར་ལ་སྦྱོར་བ་ནག་པོ། སྦྱོར་བ་དཀར་ལ་བསམ་པ་ནག་པོ་ཟེར་ད་དཀར་ནག་གི་ལས་བཞི་འདྲ་ཞིག་བཤད་ཡོད་རེད། དཀར་ནག་གི་ལས་བཞི་བཤད་པའི་གནས་སྐབས་སུ། དཀར་ནག་གི་ལས་བཞི་བཤད་པའི་གནས་སྐབས་སུ། ད་ང་ཚོ་བསམ་པ་དཀར་ལ་སྦྱོར་བ་ནག་པོའི་ལས་དེ་གི་འབྲས་བུ་དེ། བསམ་པ་དཀར་ལ་སྦྱོར་བ་ནག་པོའི་ལས་རྣམ་སྨིན་གྱི་འབྲས་བུ་བདེ་བ་ཡིན་ཙང་། བསམ་པ་དཀར་ལ་སྦྱོར་བ་ནག་པོའི་ལས་དེ་ལས་དགེ་བ་རེད། དེ་ང་ཚོ་ཐག་བཅད་བཤད་ཐུབ་པ་ལས་དགེ་བ་རེད། ད་བསམ་པ་དཀར་ལ། བསམ་པ་དཀར་ལ་ཟེར་ན་རྒྱུད་ལྡན་གྱི་ཀུན་སློང་ཡག་པོ། དེ་ལྡན་གྱི་ཀུན་སློང་ཡག་པོ། སྦྱོར་བ་དེ་ལ་བུ་གི་ད་ཅི་མི་ཟེར་ཡ་འདྲ་བ་དེ་འདྲ་གི་སྦྱོར་བ་ནག་པོ་ཅིག་ཡིན་ན། དེའི་གི་མ་འོངས་པ་ལ་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཡོང་གི་ཟེར། བདེ་བ་ཡོང་གི་རེད། དེ་ཡིན་ཙང་ད་ལྟ་དགེ་བ་དེ་དགེ་བ་དགེ་སྡིག་གཉིས་ཀྱི་ནང་ནས་དགེ་བ་ཡིན་དགོས་རེད། དགེ་བའི་ལས་ཡིན་དགོས་རེད་ཟེར་དེ་ལ། ད་དེ་ལ་ང་ཚོ་ཡང་བསྐྱར་དོགས་པ་ག་རེ་ཡོང་གི་ཟེར་ན། ད་འོ་ན་སྦྱོར་བ་ནག་པོའི་ལས་བྱས་ཤོག་ར་བུ་གི་མི་བསད་ཡ་གི་ལས་ཞིག་བྱས་པ་རེད། ཁོ་ད་ག་ན་མི་གཅིག་ལ་སྡུག་བསྔལ་ཅིག་སྟེར་བ་རེད། ཅི་ལྟར་སྦྱོར་བ་ནག་པོའི་ལས་དེ་ལ་འབྲས་བུ་རྣམ་སྨིན་འབྲས་བུ་སྡུག་བསྔལ་ཡོད་རེད་དུ་ཡོད་མ་རེད་ཟེར། ཡང་མིན་ན་དེ་ལ་འབྲས་བུ་སྡུག་བསྔལ་ཡོད་དུ་མེད། འབྲས་བུ་སྡུག་བསྔལ་ཡིན་ན་དེ་སྡིག་པ་མ་ཡིན་པ་རྒྱུ་མཚན་ག་རེ། དེ་དགེ་བ་ཡིན་པ་ཡིན། དེ་ཁོ་འདྲེས་མ་ཆགས་འགྲོ་ས་མ་རེད་ཟེར། དགེ་སྡིག་གཉིས་ཀ་འདྲེས་ཡོང་ས་མ་རེད། གང་ཟེར་དེ་འབྲས་བུ་དེ་ལ་སྡུག་བསྔལ་དང་བདེ་བ་གཉིས་ཀ་ཡོང་གི་འདུག་བ་ཟེར་ནས་དོགས་པ་ཅིག་སླེབས་ཡོད་ར། དེ་ག་འདྲས་འདྲ་ཞིག་རེད་ཟེར། ཡང་ན་སྦྱོར་བ་ནག་པ་དེ་ལ། སྦྱོར་བ་ནག་པོ་བྱས་པ་དེ་ལ་དཔེར་ན་མི་བསད་པ་དེ་ལ་སྡིག་པ་རྩ་ནས་མེད། སྦྱོར་བ་ཁོ་གི་གྲི་རྒྱག་ནས་མི་བསད་པ་དེ་ལ་འབྲས་བུ་སྡུག་བསྔལ་རྩ་ནས། ང་ཚོ་མ་འོངས་པ་ལ་འབྲས་བུ་སྡུག་བསྔལ་རྩ་ནས་ཡོང་གི་མ་རེད་པས་ཟེར། རྫུན་བཤད་པ་དེ་ལ་འབྲས་བུ་སྡུག་བསྔལ་རྩ་ནས་ཡོད་མ་རེད་པས་ཟེར། ཡོད་ན་དེའི་རྒྱུ་དེ་མི་དགེ་བ་མ་རེད་པས་ཟེར་འདྲ་ཞིག་འོ་དེ་འདྲའི་གི་བསམ་བློ་ཅིག་གཏོང་ཆོག་ག་རེད། དཔེར་ན་མི་མང་པོ་བཤའ་ཡ། མི་མང་པོ་བསྐྱབ་པའི་ཆེད་དུ་མི་གཅིག་བསད་པ་ཡིན་ན། ཡིན་གྱི་ཁོ་དགེ་བ་ཡིན་རེད་ཟེར། ད་དེ་ལ་རྣམ་སྨིན་གྱི་འབྲས་བུ་བདེ་བ་ཡོང་རེད་ཟེར། ད་ཡིན་ན་དེ་ནི་མི་གཅིག་བསད་པའི་གནས་སྐབས་སུ་བསད་པའི་སྦྱོར་བ་བྱས་པ་དེ་ལ་སྡུག་བསྔལ་ཡོང་དང་མ་ཡོང་ཟེར་འདྲ། ད་དེ་འདྲའི་གི་ཅིག་བཤད་ནས་ད་དེ་ག་ན་ཁ་སང་དེ་འགྲོ་བ་རེད། ད་ང་ཚོ་ད་དེ་རིང་སྐབས་སུ་བབ་པ་དེ་ད་ཡང་བསྐྱར་ཡང་ལས་གཉིས་སུ་དབྱེ་བ་ཟེར། ལས་གསུམ་དབྱེ་བ། གཉིས་སུ་དབྱེ་བ། བཞིར་དབྱེ་བ། སླར་ཡང་གཞན་ཡང་གཉིས་སུ་དབྱེ་བ། ཡང་བཞིར་དབྱེ་བ་ཟེར་ནས་ད་ལས་འདི་ལ་ལྔ་འདྲ་ཞིག་མདོ་ནས་གསུངས་པའི་ལས་འདི་ཚོ་སྡུག་བསྔལ་ཅན་དུ་ཡོད། ད་དེ་རིང་ལས་འདི་ཡིན་པ། ད་ལས་ཡང་ལས་གཉིས་དབྱེ་བ་ཟེར་དེ་རེད། སླར་ཡང་ལས་གཉིས་དབྱེ་བ་ཟེར་དེ། གཞན་ཡང་ལས་ལ་རྣམ་གཉིས་གསུངས། འཕེན་བྱེད་ལས་དང་རྫོགས་བྱེད་ལས་གསུངས། ད་འཕེན་རྫོགས་ཀྱི་ལས་གཉིས་ཡོད། འཕེན་བྱེད་ཀྱི་ལས་ཟེར་གི་རྫོགས་བྱེད་ཀྱི་ལས། འདི་ཚོ་དཔེ་ཧ་ལས་པ་དཔེ་གནད་འགག་ཆེན་པོ་རེད་ཟེར། འཕེན་བྱེད་དང་རྫོགས་བྱེད་ཟེར་གི་དེ། འཕེན་བྱེད་ཟེར་ན་ལས་སྟོབས་ལྡན་གཅིག་ལ་མ་གཏོགས་འཕེན་བྱེད་ཡོང་གི་མི་འདུག་ར། ལས་སྟོབས་ཆེ་འདྲ་གཅིག་ལ། འཕེན་བྱེད་དེ་ཕལ་ཆེར་ཡང་ན་མི་དགེ་བ་ངོ་བོ་ག་ས་ག་ཟེར་དགོས་གོ། ད་དགེ་བའི་ལས་ལམ་དངོས་གཞི་གཅིག་དགོས་རེད། དངོས་གཞི། དངོས་གཞི། དགེ་བ་ཡིན་ན་དགེ་བའི་ལས་ལམ་གྱི་དངོས་གཞི་ཡོད་རེད། མི་དགེ་བ་ཡིན་ན་མི་དགེ་བའི་ལས་ལམ་གྱི་དངོས་གཞི་གཅིག་ཡོད་རེད། སྦྱོར་བ་དང་ཡན་ལག་དེ་ཚོ་གིས་འཕེན་ཐུབ་ཀྱི་མ་རེད། ད་འཕེན་ཟེར་ཡ་དེ་ལས་དེ་ཡིན་གཅིག་མིན་གཅིག་སྟོབས་ཆེ་གཅིག་དགོས་རེད། ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གང་ཡིན་ན་དེ་གི་སྐྱེ་བ་ལེན་བྱེད་དེ་ལ་འཕེན་བྱེད་ཟེར་དེ་ནི་ཟེར་དགོས་ར། འཕེན་བྱེད། དཔེར་ན་ང་ཚོ་དམྱལ་བ་ལ་འཕེན་བྱེད་ཀྱི་ལས། དཔེར་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་སོགས་ཤུགས་ཆེན་པོ་ཡོང་མཁན་གྱི་ལས་ཅིག་བསགས་པ་ཡིན་ན། དེ་ཡི་འདོད་ཆགས་ཞེ་སྡང་ཤུགས་ཆེན་པོ་ཡོང་མཁན་གྱི་ལས་དེ་འཕེན་བྱེད་བྱས་ནས་དམྱལ་བ་ལ་འཕེན་འགྲོ་གི་རེད། འབྲིང་ཙམ་ཡོད་ན་འབྲིང་ཙམ་གྱི་ལས་ཅིག་བསགས་པ་ཡིན་ན་དེ་གི་འཕེན་བྱེད་བྱས་པའི་ཐོག་ནས་ཡི་དྭགས་ལ་འཕེན་ཟེར། ཨ་ནི་འདོད་ཆགས་ཞེ་སྡང་ཆུང་ངུ་ཅིག་གི་ཀུན་ནས་སློང་བའི་ལས་ཅིག་བསགས་པ་ཡིན་ན་ལས་དེ་སྟོབས་ཆུང་ཆུང་འདྲ་ཡིན། དེ་གི་འཕེན་བྱེད་བྱས་ནས་དུད་འགྲོ་ལ་སྐྱེ་ཟེར། འཕེན་བྱེད་གསུམ། འཕེན་བྱེད་ཆེ་ཆུང་ད་འཕེན་བྱེད་ཤུགས་ཆེ་ཆུང་འདྲ་རེད། འཕེན་ཟེར། འདི་ནི་བྱེ་བྲག་སྨྲ་བ་གི་འཕེན་བྱེད་གཅིག་གིས་སྐྱེ་བ་གཅིག་མ་གཏོགས་འཕེན་ཐུབ་མེད་ཟེར། དཔེར་ན་ང་ཚོ་མཚམས་མེད་ཕ་བསད་པ་ལྟ་བུ་གཅིག་གིས་དམྱལ་བ་ལ་ཐེངས་མ་གཅིག་འཕེན་གྱི་རེད་ཟེར། དེ་མ་གཏོགས་པའི་ཡང་ཡང་བསྐྱར་དེ་དམྱལ་བ་ལ་འཕེན་ཚར་ནས་ཡང་ཡང་བསྐྱར་དམྱལ་བ་ལ་ཡང་བསྐྱར་དེ་གིས་ཐེངས་མ་གཉིས་དམྱལ་བ་ལ་འཕེན་ཐུབ་མ་རེད། འཕེན་བྱེད་ཀྱི་ལས་གཅིག་གིས་སྐྱེ་བ་གཅིག་མ་གཏོགས་སྐྱེ་བ་གཉིས་གསུམ་བཞི་ལྔ་ལ་སོགས་པ་འཕེན་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཟེར་གྱི་རེད། བྱེ་བྲག་སྨྲ་བ་གིས། ཡིན་ན་ད་ང་རང་ཚོའི་ལུགས་ལ་ཟེར་གྱི་མ་རེད། མདོ་སྡེ་པ་ཡན་ཆད་ཀྱིས་འཕེན་བྱེད་གཅིག་གིས་མང་པོ་འཕེན་ཡ་ཡོད་ཟེར། སྟོང་ཕྲག་མང་པོ་འཕེན་ཡ་ཡོད་ཟེར། དཔེར་ན། དགེ་བ་ཡག་པོ་ཅིག་བསྒྲུབས་པ་ཡིན་ན་དེ་གི་ད་སུམ་ཅུ་རྩ་གསུམ་ལྷ་ཡུལ་ལ་ཐེངས་མ་གཅིག་འཕེན། ཡང་མ་རྫོགས་ཡང་བསྐྱར་33ལ་གཅིག་ཕལ་ཆེར་33ལ་ཐེངས་མ་ཅི་ཙམ་བཤད་ཡོད། ཕལ་ཆེར་བརྒྱ་སྟོང་ཕྲག་ཙམ་བཤད་ཡོད། ད་ཕལ་ཆེར་དཔེ་ཤུགས་ཆེན་པོ་ཡིན་ན། དེ་ནང་བཞིན་གྱི་དཔེར་ན་ང་ཚོ་ཕ་བསད་པ་མ་བསད་པ་འདྲ་དེ་འདྲ་གི་དཔེ་མི་དགེ་བ་སྟོབས་ཆེན་ཅིག་གིས་དམྱལ་བ་ལ་ཐེངས་མ་མང་པོ་གཅིག་15 20 30 བརྒྱ་སྟོང་ཕྲག་ལ་སོགས་དེ་འདྲ་འཕེན་བྱེད་གཅིག་གིས་མང་པོ་འཕེན་ཡ་དེ་འདྲ་ཡོད་ཟེར་ནས། མདོ་སྡེ་པ་ཡང་ཅིག་དེ་འདྲ་གསུངས་པ་རེད་གསུངས་འདུག་ད་ང་རང་ཚོ་དེ་ཁས་ལེན་དགོས་ཀྱི་རེད། འཕེན་བྱེད་གཅིག་གིས་མང་པོ་འཕེན། ཡང་འཕེན་བྱེད་དུ་མས་བྱས་པའི་མུ་བཞི་འདྲ་ཞིག་བཤད་ཆོག་གི་ཟེར། འཕེན་བྱེད་གཅིག་དེ་འདྲ་མང་འཕེན། ད་རྫོགས་བྱེད་ཟེར་ན་ད་འཕེན་བྱེད་དེ་ང་ཚོ་དེ་ལྷ་བྲི་མཁན་དེ་ཚོ་གཅིག་གཅིག་དང་། ལྷ་བྲི་མཁན་དེ་ཚོ་དང་པོ་ང་ཚོ་ལྷ་གི་བཟོ་ལྟ་ཅིག་བྲིས་ར། བྲིས་ཡ་དེ་ལ་ཚོན་གཅིག་མ་གཏོགས་ལ་ནག་པོ་བྲིས་ན་ནག་པོ། དཀར་པོ་བྲིས་ན་དཀར་པོ། སྔོན་པོ་བྲིས་ན་སྔོན་པོ། ལྷ་གི་དང་པོ་ཁོ་རང་པ་ཤ་ཐིག་ཅིག་རྒྱབ་དེ་ཚོན་གཅིག་མ་གཏོགས་འགྲོ་གི་མ་རེད། དེ་ལ་འཕེན་བྱེད་ཟེར། ད་འཕེན་བྱེད་ཀྱི། ད་དེ་གཉིས་ཀྱི་འོག་ཡོང་ཡང་ལ་དེ་ནས་ཚོན་སེར་པོ་སྔོན་པོ་དམར་པོ་ལ་སོགས་པ་ཁ་མིག་ལ་སོགས་ཚང་མ་བྲི་དགོས་ཀྱི་ལ། དེ་ལ་རྫོགས་བྱེད་ཟེར། ད་ཡོངས་སུ་རྫོགས་པ་ལ་རྫོགས་འགྲོ་དགོས། ད་ཚོན་འདྲ་མི་འདྲ་གི་རྫོགས་བྱེད་དགོས། དེ་འདྲ་བ་དཔེར་ན་ང་ཚོ་མི་ལུས་འདྲ་བོ་འཕེན་བྱེད་ཀྱི་ལས་གཅིག་ད་དེ་མི་ལུས་ཀྱི་མི་ལུས་རིན་པོ་ཆེ་དེའི་སྟེང་དུ་རྒྱུ་དཔལ་འབྱོར་རེད། ནོར་ལོངས་སྤྱོད་རེད། གཟུགས་མཛེས་པོ་ལ་སོགས་པ་དེ་ཚོ་ལས་དེ་ཚོ་བྱེད་རྒྱུ་དེ་ལ་རྫོགས་བྱེད་ཀྱི་ལས་ཟེར། ར་འཕེན་བྱེད་ཀྱི་འཕེན་པའི་ལུས་རྟེན་དེ་ལ། དེ་ནས་གཏམ་སྙན་གྲགས་རྒྱུ་སྙན་གྲགས་ལ་སོགས་ད་དེ་ནས་ག་རེ་ག་རེ་ཡོད་ན་དེ་ཚང་མ་དེ་འགྲུབ་བྱེད་མཁན་དེ་རྫོགས་བྱེད་ཀྱི་ལས་རེད་ཟེར། དེ་བཞིན་དུ་ད་དཔེར་ན་ང་ཚོ་གཤིན་པོ་གི་རྗེས་ལ་ང་ཚོ་དགེ་བ་བྱེད་ཡ་ཞིག་ཡོད་ར། མི་ཤི་ཚར་དུས་མོ་ཞྭ་སྟེར་ཡ་ལ་སོགས་པ་དང་། ད་ཅི་སྡིག་གསོག་སྟེར་ཡ་ལ་སོགས་པ་དེ་འདྲ་དེ་འདྲ་ཞིག་དང་། ད་འཕེན་བྱེད་ཀྱི་ལས་ཁོ་ག་འཕེན་ཡོད་ན་དེ་ལ་ང་ཚོ་འགྱུར་ལྡོག་གཏོང་ཐུབ་ཀྱི་འདུག་རྫོགས་བྱེད་ཀྱི་ལས་ལ་མང་པོ་ཞིག་འགྱུར་བ་གཏོང་ཐུབ་ཀྱི་རེད་ཟེར་བ་དང་། རྫོགས་བྱེད་ཀྱི་ལས་དེ་ཚོ་དེ་ཚོ་ཇི་ལྟར་འོག་ནས་ཡོང་གི་རེད་ད། འོ་དེ་གང་ལྟར་ད་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཀྱི་དོན་དག་འདྲ་བ་འདི་ཟེར་རེད། འཕེན་བྱེད་ནི་ལས་སྟོབས་ལྡན་གཅིག་གིས་དེ་ནས་ད་ལྷ་དང་མི་ལ་སོགས་པ་སྐྱེ་གནས་གང་རུང་གཅིག་འཕེན་ཐུབ་པ་འཕེན་མཁན་དེ་ལ་འཕེན་བྱེད་ཀྱི་ལས་བྱེད། རྫོགས་བྱེད་ཟེར་ན་འཕེན་བྱེད་ཀྱི་ལས་ཀྱི་འཕེན་པའི་རྟེན་དེ་ལ་དེ་ནས་ལས་སྣ་ཚོགས་ཀྱིས་དེ་ནས་སྣ་ཚོགས་འགྲུབ་པར་བྱེད་པའི་ལས་ཀྱི་ལ་རྫོགས་བྱེད་ཀྱི་ལས་ཟེར་ནས་འཕེན་བྱེད་ཀྱི་ལས་རྫོགས་བྱེད་ཀྱི་ལས་གཉིས་ཡོད་གསུངས། གཉིས་ཡོད་གསུངས། ད་འཕེན་བྱེད་ད་འདི་ལ་ང་ཚོ་མུ་བཞི་བཤད་ན་འགྲིག་གི་རེད། ད་ལྟ་འདི་ནང་ལ་མུ་བཞི་མ་ཡིན་པ་གཞན་དག་འཕེན་བྱེད་གཅིག་གིས་སྐྱེ་བ་གཅིག་འཕེན་པ། འཕེན་བྱེད་གཅིག་གིས་སྐྱེ་བ་མང་པོ་འཕེན་པ། འཕེན་བྱེད་དུ་མས་ཀྱིས་སྐྱེ་བ་དུ་མ་འཕེན་པ། དེ་ནི་འཕེན་བྱེད་དུ་མས་ཀྱིས་སྐྱེ་བ་གཅིག་འཕེན་པ། མངོན་པ་མཛོད་དང་འདུལ་བ་དེ་ཚོའི་ནང་ལ་འཕེན་བྱེད་དུ་མས་ཀྱིས་སྐྱེ་བ་གཅིག་འཕེན་པ་དེ་ལ་ལྷན་སྐྱེས་བྱ་དགོས་རེད། ལྷན་སྐྱེས་ད་སྐྱེ་བ་སྔ་མ་མང་པོ་སྐྱེ་བ་མང་པོ་ལ་འཕེན་བྱེད་ཀྱི་ལས་ད་སྡུག་པོ་མང་པོ་བསགས་ནས་དེ་ནི་ཚེ་འདི་ལ་ལྷན་སྐྱེས་ཀྱི་སྐྱེ་བ་ལ་འཕེན་པ་རེད། མིའི་ལུས་རྟེན་འཕེན་པ། མིའི་ལུས་རྟེན་འདི་ལེན་པ་རེད། ད་འཕེན་བྱེད་གཅིག་གིས་སྐྱེ་བ་གཅིག་འཕེན་པ་ཟེར་དེ་འདྲ་འདྲ་བྱ་གི་འདུག་དེ་འཕེན་བྱེད་དུ་མས་སྐྱེ་བ། འཕེན་བྱེད་དུ་མས་ཀྱིས་སྐྱེ་བ་མང་པོ་འཕེན་པ་དེ་ད་མང་པོ་ཡོང་གི་ཟེར་རེད། དེ་ནི་འཕེན་བྱེད་གཅིག་གིས་མང་པོ་འཕེན་པ་དེ་ད་འདྲ་རེད། ད་དེ་འདྲ་བོ་ད་མུ་བཞི་འདྲ་ཞིག་བཙལ་ཡོད་རེད། ད་གང་ལྟར་གང་ལྟར་འཕེན་བྱེད་གཅིག་གིས་འཕེན་བྱེད་དུ་འཕེན་བྱེད་གཅིག་གིས་དེ་ནི་སྐྱེ་བ་མང་པོ་འཕེན་ཡ་དང་འབྲས་བུ་མང་པོ་འཕེན་ཡ་གཅིག་བཤད་ཐུབ་པ་འདྲ་ཞིག་ཡོད་ས་རེད། འོ་དེ་ཅི་ད་ཕྱི་ནང་འཕེན་བྱེད་དེ་འཕེན་བྱེད་དང་རྫོགས་བྱེད་ཟེར་ཡ་དེ་དེ་འདྲའི་འདྲ་ཞིག་དགོས་པ་རེད། དེ་དག་དབྱེ་ན་མུ་བཞི་ཡོད་ཟེར། ད་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཀྱི་ནང་གསེས་ལ་མུ་བཞི་འདྲ་ཞིག་ཟེར། ད་འདི་འདི་ཟེར་རེད། ང་ཚོ་མི་གཅིག་གིས་འཕེན་བྱེད་དགེ་བ་ཡིན་པ་ལ་རྫོགས་བྱེད་མ་ན་མི་ཡི་ལུས་རྟེན་འདི་ལ་འཕེན་བྱེད་དགེ་བ་ཡིན་པ། ང་ཚོ་མི་ཡི་ལུས་རྟེན་འདི་འཕེན་བྱེད་གཅིག་གིས་འཕེན་བྱ་ཡོད། ད་འཕེན་བྱེད་དགེ་བ་གཅིག་གིས་འཕེན་ཡོད་རེད། དགེ་བ་སྟོབས་ཆེན་འདྲ་གཅིག་འཕེན་ཡོད་རེད། ད་དེ་ནས་རྫོགས་བྱེད་མི་དགེ་བ་རྫོགས་པ་མང་པོ་ཡོང་ཆོག་གོ་ཟེར་རེད། ང་ཚོ་མི་ཡི་ལུས་རྟེན་འདི་དང་། དཔེར་ན་ང་ཚོ་མི་ད་ལྟ་ང་རང་ཚོ་གི་མི་ལུས་འདི་འཕེན་བྱེད་ཀྱི་དགེ་བ་གཅིག་གིས་འཕེན་དགོས་ར། ག་རེ་ཟེར་དུས་མཐོ་རིས་གསུམ་པོ་འགྲུབ་པ་ལ་ཚུལ་ཁྲིམས་ཀྱི་ཡོན་ཏན་ཡོད་དགོས་རེད། ཚུལ་ཁྲིམས་མ་སྲུང་ན་དེ་ནི་མཐོ་རིས་གསུམ་པོ་ཐོབ་ཐུབ་མ་རེད་དེ། ད་གང་ལྟར་ང་ཚོ་སྔོན་མ་མི་དགེ་བཅུ་སྤོང་ཡས་ཀྱི་ཚུལ་ཁྲིམས་གཅིག་སྲུང་བྱ་དེ་ང་ཚོ་འཕེན་བྱེད་དགེ་བའི་འཕེན་ཡ་རེད། ད་རྫོགས་བྱེད་དེ་ག་རེ་ཟེར་དགོས་རེད་བ། ད་ང་ཚོ་གྲྭ་པ་གཅིག་ལས་བླ་མ་བཟང་པོ་དང་མཇལ་བ་འདི་ཚོ་རྫོགས་བྱེད་དགེ་བ་ཡིན་གྱི་རེད། གྲྭ་པ་གིས་བྱས་པ་འདྲ་ཞིག་ལས་ནི་གོང་མ་རིན་པོ་ཆེ་དང་མཇལ་བ་ལ་སོགས་པ་དང་། དེ་ནི་ཆོས་སྒྲུབ་ཡ་གི་མཐུན་རྐྱེན་དེ་ཚོ་དཀའ་ལས་ལྟར་མེད་རྒྱུ་དེ་ཚོ་ད་རྫོགས་བྱེད་ཀྱི་དགེ་བ་རྫོགས་པ་ཡིན་ལ། ཡང་ཁོ་རྫོགས་བྱེད་སྡིག་པས་རྫོགས་པ་དེ་འདྲ་ཡོད་ཡོད་ཀྱི་རེད་ར། དེ་ནི་ཅི་གཟུགས་ངན་པ་དང་། དེ་ནི་ག་རེ་ཡིན་ན་ཅི་ཡོང་གི་ར། ཡང་ན་ཚ་མང་བ་དང་། དེ་ནི་ཕ་ཡུལ་ཐག་རིང་བ་དང་ད་ཅི་མང་པོ་ཅི་ཡོང་གི་ར། དེ་ཚང་མ་དེ་སྐྱེ་བ་སྔ་མ་ཁོ་ར་རྫོགས་བྱེད་ཀྱི་ལས་སྡུག་པ་ཅིག་གི་ལས་གཅིག་གིས་ད་ལྟ་ང་ཚོ་དཀའ་ངལ་འདི་འཕྲད་བསྡད་པ་དེ། ང་རང་ཚོ་གི་ལུས་རྟེན་འདི་ལ་འཕེན་རྫོགས་གཉིས་ཀ་དགེ་མི་དགེ་གཉིས་ཀ་ཡོང་བསྡད་དགོས་ས་རེད་བསམ་འདུག་དགེ་བའི་ང་རང་ཚོ་ལུས་རྟེན་འདི་ད་འདི་དེའི་བཟོ་འདྲ་བ་ཞིག་ད་འདི་ནི་མ་འཕེན་བྱེད་དགེ་བས་ཕོངས་པ་ལ་རྫོགས་བྱེད་ཀྱང་ནི་དགེ་བ་ཡིན་པ་དེ་འདྲ་ཡོད་གསུངས། ད་ཅི་བྱེད་ས་བའི་མུ་བཞི་བྱུང་ནི་མུ་དང་པོ་དེ་རེད་འདུག་དེ་ནས་འཕེན་བྱེད་སྡིག་པས་ཕོངས་པ་ལ་རྫོགས་བྱེད་ཀྱང་ནི་སྡིག་པ་ཡིན་པ་དེ་འདྲ་ཡོད་རེད་ཟེར། ད་ཡང་འཕེན་བྱེད་དགེ་བ་ཡིན་པ་ལ་རྫོགས་བྱེད་སྡིག་པ་ཡིན་པ་ཡང་ཡོད། འཕེན་བྱེད་སྡིག་པ་ཡིན་པ་ལ་རྫོགས་བྱེད་དགེ་བ་ཡིན་པ་ཡང་ཡོད་ཟེར། དཔེར་ན་འཕེན་རྫོགས་གཉིས་ཀ་དགེ་བ་ཡིན་པ་དེ་ད་ལྟ་དེ་འོག་ནས་ཡོང་གི་འདུག་འདི་ལྟ་འཕེན་བྱེད་དགེ་བས་ཕོངས་པ་ལ་རྫོགས་བྱེད་ཀྱང་ནི་དགེ་བའི་མཚན་གཞི་འདྲ་ཞིག་བཞག་ཟེར་ན། ད་ང་རང་ཚོ་གི་ལུས་རྟེན་འདི་བཞག་ན་འགྲིག་ར། ང་རང་ཚོ་གི་ལུས་རྟེན་དེ་འཕེན་བྱེད་དགེ་བས་ཕོངས་པ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ནི་ཐོབ་ཡོད་རེད། དེ་ནི་རྫོགས་བྱེད་ཡང་དགེ་བས་རྫོགས་ཡིན་གྱི་རེད། ད་ལྟ་ང་ཚོ་ཆོས་སྒྲུབ་པ་ལ་མཐུན་རྐྱེན་ཆ་ཚང་འདྲ་ཞིག་ཚང་། ཚད་ལྡན་གྱི་དགེ་བའི་བཤེས་གཉེན་དང་མཇལ། དམ་པའི་ཆོས་དང་འཕྲད། ད་སོ་སོ་གི་མཇལ་ན་དེ་ནི་ཆ་ཚང་བ་ཅིག་ཡོད་བསྡད་པ་དེ་རྫོགས་བྱེད་དགེ་བ་གིས་རྫོགས་པ་ཡིན་པ་འདྲ། དེ་ནས་འཕེན་བྱེད་སྡིག་པས་འཕངས་པ་ལ་རྫོགས་བྱེད་ཀྱང་ནི་སྡིག་པ་དེ་འདྲ་དེ་ག་རེ་ཟེར་ན་དམྱལ་བ་ལ་ཡོད་པའི་སེམས་ཅན་དེ་ཚོ་དེ་འཕེན་བྱེད་དེ་ནས་སྡིག་པས་འཕངས་པའི་ཐོག་ནས་དམྱལ་བ་ལ་སྐྱེས་པ་རེད། དེ་དམྱལ་བ་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་བསྡད་ཡ་དེ་ཚོ་རྫོགས་བྱེད་སྡིག་པས་རྫོགས་པ་དེ་འདྲ་ཡོང་ཆོག་ས་རེད། འཕེན་བྱེད་འཕེན་རྫོགས་གཉིས་ཀ་དེ་སྡིག་པ་ཡིན་པ་དང་གསུངས། འཕེན་བྱེད་དགེ་ལ་རྫོགས་བྱེད་སྡིག་པ་ཡིན་པ་དེ། དཔེར་ན་ད་སི་རི་ཡ་ལ་སོགས་པ་ད་དེ་འདྲ་ལུང་པ་ནང་ལ་མང་པོ་ཅིག་ནས་དམག་འཁྲུག་ལ་དེ་འདྲ་མང་པོ་འདུག་ད་མི་འདྲ་བ་ཞིག་ལ་དེ་ཚོ་ད་འཕེན་བྱེད་དགེ་བ་འཕེན་པ་མི་ལུས་རིན་པོ་ཆེ་ནང་བཞིན་ཐོབ་པ་རེད་དེ། ད་རྫོགས་བྱེད་སྡིག་པ་ཡིན་གྱི་རེད་མ་གཏོགས་དཔེ་མི་ཚེ་གང་ཚེ་ཁོ་རང་དམག་འཁྲུག་འོག་ལ་བསྡད་དེ་གས་དེ་འདྲ་དཀའ་ངལ་ཆེན་པོ་ཡོང་བསྡད་འདུག་དེ་ཚོ་རྫོགས་བྱེད་སྡིག་པས་རྫོགས་པ་ཟེར། དེ་ནས་འཕེན་བྱེད་སྡིག་ལ་རྫོགས་བྱེད་དགེ་བ་ཡིན་པ་དེ། ད་འཕེན་བྱེད་སྡིག་པ་རེད། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ལ་མར་འཕེན་བཞག་རེད། དཔེར་ན་ང་ཚོ་ཀླུ་ཡི་རྒྱལ་པོ་དེ་ཚོ་ད་ང་ཚོ་མིག་གིས་མཐོང་ས་དེ་ཚོ་ལ་ཤ་བ་འདྲ་དེ་ཚོ་ཡིན་གྱི་རེད། ཤ་བ་དེ་ཚོ་འཕེན་བྱེད་དུད་འགྲོ་ལ་འཕེན་བཞག་འདུག་ཡིན་ན་ཁོ་གི་རྭ་ཅོ་དེ་དཔེ་རིན་ཆེན་པོ་གོང་ཆེན་པོ་ཞེ་པོ་ཅིག་རེད་དེ། དཔེ་རྫོགས་བྱེད་དགེ་བ་འདྲ་ཞིག་རྫོགས་རེད་མ་གཏོགས་རིན་ཆེན་པོ་དེ་ལ་རག་མ་རེད། དེ་ག་ནང་བཞིན་གླ་བ་དེ་ཚོ་གླ་རྩི་ཟེར་ཡ་འདྲ་རེད། ད་དེ་ནི་ད་དེ་གི་མུ་ཏིག་ཡོད་མཁན་གྱི་རི་དྭགས་རིགས་དེ་འདྲ་མང་པོ་འདུག་ད་དེ་ཚོ་འདྲ་དེ་འཕེན་བྱེད་སྡིག་པས་འཕེན་པ་རེད་དེ། རྫོགས་བྱེད་དགེ་བའི་གི་ཐོག་ནས་ད་ཁོ་རང་དེ་འདྲ་རག་དེ་འདྲ་ཅིག་རག་སོང་རེད། ད་ཁོ་དེ་འདྲ་འཕེན་བྱེད་སྡིག་པས་འཕངས་པ་ཡིན་ཙང་ཁོ་རང་ལ་ཡོད་པའི་རིན་པོ་ཆེ་གི་ཅ་ལག་གོང་ཆེན་པོ་དེ་ཚོ་ཁོ་རང་གིས་བེད་སྤྱོད་བཏང་ཐུབ་མི་འདུག་དེ་རེད། ད་ལྟ་འཕེན་བྱེད་དེ་སྡིག་པས་འཕངས་ལ་རྫོགས་བྱེད་དགེ་བ་ཡིན་པ་ཟེར། ད་དེ་དག་གི་དཔེ་བྱད་དེ་མདོར་བསྡུས་ཙམ་ཞིག་ནི་ཇི་སྐད་ཟབ་པའི་སྐོར་གྱི་བཤད་པ་ཞིག་ཡིད་ལ་བཟུང་གསུངས། མཐོ་རིས་གསུམ་པོ་འགྲུབ་པ། ད་ང་ཚོ་འཕེན་བྱེད་དགེ་བ་ཡིན་པ་དེ་སྟབས་བདེ་པོ་རེད་གསུངས། མཐོ་རིས་གསུམ་པོ་འགྲུབ་པ་ནི་དགེ་བའི་ལས་ཀྱིས་འཕེན་པ་ཡིན་ཟེར། མཐོ་རིས་གསུམ་པོ་ཟེར། མཐོ་རིས་གསུམ་ཟེར། ལྷ་དང་མི་དང་ལྷ་མ་ཡིན་གསུམ་དེ་རེད། ལྷ་མ་ཡིན་ལ་ངན་སོང་ཟེར་གྱི་ཡོད་རེད། འདི་ངན་འགྲོ་ཟེར་གྱི་ཡོད་ས་རེད། མདོ་ཁ་ཤས་ནང་ལ་ལྷ་མ་ཡིན་དེ་ངན་འགྲོ་ལ་བཞི་བྱ། མཐོ་རིས་ལ་གཉིས་བྱ་ནས་ལྷ་མ་ཡིན་དེ་ངན་འགྲོ་ལ་མར་བསྡུ་གི་ཡོད་ས་རེད། ང་ཚོ་ལྷ་མ་ཡིན་ལ་བྱས་ན་ཁོ་དཀའ་ངལ་མང་པོ་ཡོང་གི་རེད། མི་ལས་ལྷག་པའི་དཀའ་ངལ་མང་པོ་ཡོང་གི་རེད། དེ་བྱས་ནས་ད་ག་ནང་བཞིན་ཡོངས་གྲགས་ཀྱི་ད་ང་ཚོ་མཐོ་རིས་གསུམ་དང་ངན་སོང་གསུམ་ཟེར་ཞེས་པ་མིན་ན། མཐོ་རིས་གསུམ་པོ་འཕེན་བྱེད་ཀྱི་ལས་དེ་ལ་དགེ་བ་ཟེར་གྱི་རེད་གསུངས། མཐོ་རིས་གསུམ་པོ་དེ་དག་གི་རྟེན་ལ་བདེ་བ་འབྱུང་བ་ནི་རྫོགས་བྱེད་དགེ་བས་འཕངས་པ་རེད་ཟེར། བདེ་བ་འབྱུང་བ་རེད་གསུངས། ངན་སོང་གསུམ་དུ་སྐྱེ་བ་ནི་འཕེན་བྱེད་སྡིག་པ་ཡིན་པར་གསུངས། ད་དེ་ཚོ་གོ་བདེ་བ་རེད་ལ། དེའི་སྡུག་བསྔལ་བྱེ་བྲག་དེའི་སྡུག་བསྔལ་བྱེ་བྲག་གི་རྫོགས་བྱེད་ལས་ནི་སྡིག་པ་ཡིན། རྫོགས་བྱེད་ཀྱི་ལས་ནི་སྡིག་པ་ཡིན། ད་དེ་གི་ཡང་བསྐྱར་དཔེ་བྱད་གསལ་པོ་འདྲ་ཞིག་བསྟན། མཐོ་རིས་དགེ་བས་འཕངས་མེད་ཅིང་། དེ་ཡི་ནད་དུ་གནས་པ་གི། རྫོགས་བྱེད་སྡིག་པ་ཡིན་པར་གསུངས། ད་འདི་ཚོ་དཔེ་ད་ཡིག་གོང་དུ་ཕྱི་ཚར་བ་ནང་བཞིན་འདི་ཚོ་སོང་ན་ཡོང་བཤད་ཡོང་བཤད་འདྲ་རྟག་ཏུ་རེད་ད། མཐོ་རིས་དགེ་བས་འཕངས་མེད་ཅིང་། དེ་ཡི་ནད་དུ་གྱུར། ད་འདི་སྐབས་སུ་ང་ཚོ་གཅིག་གོ་དགོས་ཀྱི་ནི་འདི་འདྲ་འདྲ་ཞིག་ཟེར། དཔེར་ན་མཐོ་རིས་གསུམ་པོ་འགྲུབ་བྱེད་ཀྱི་དགེ་བ་དེ་ག་འདྲ་ཞིག་ལ་བཞག་དགོས་རེད་ཟེར། དགེ་བ་དེ་ག་འདྲ་ཞིག་ལ་བཞག་སོ་ཐར་སྡོམ་པ་ལ་བཞག་དགོས་དང་མི་དགོས། ཇི་ལྟར་ཁོ་ཚིག་ཁྲིད་ཅིག་ནི་དགོས་རེད། ག་རེ་ཟེར་ན། དབུ་མ་འཇུག་པ་ནང་ལ། མངོན་མཐོ་གྱི་ནི་ཚུལ་ཁྲིམས་ལས་གཞན་ཡོད་མ་རེད་ཟེར་ནས་གསལ་པོ་གསུངས་པ་རེད། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ན་ངེས་པར་དུ་ཚུལ་ཁྲིམས་སྲུང་དགོས་མ། ཚུལ་ཁྲིམས་མ་སྲུང་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཐུབ་མ་རེད་ཟེར་ནས་ཚུལ་ཁྲིམས་སྲུང་བ་དེ་ལ་བཞག་དགོས་རེད། ད་དེ་ལ་འདི་སོ་ཐར་ལ་བཞག་ན་ད་མུ་སྟེགས་ཕྱི་རོལ་པ་དེ་ཚོ་དེ་ཡི་མི་འགྲོ་དོན་དང་སེམས་ཅན་མ་དང་། མུ་སྟེགས་ཕྱི་རོལ་པ་དེ་ཚོ་ལ་མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། ནམ་མཁའ་ལ་འཕུར་ཐུབ་པའི་སྐྱེ་བ་མང་པོ་ཆད་ཐུབ་འདུག་གོ་ཚོ། ད་ཡིན་ན་ད་ཁོ་ཚོ་འཁོར་བ་ལས་ཐར་ཐུབ་ཡོད་མ་རེད། ཡིན་ན་སྲིད་པའི་རྩེ་མོ་མ་གཏོགས་འགྲོ་ཐུབ་མ་རེད་གོ་ཚོ། ང་ཚོ་མུ་སྟེགས་པ་ལ་མཐོང་ཆུང་ཙམ་བྱེད་ཀྱི་མེད། མུ་སྟེགས་པ་ཡིན་ཚུལ་ག་ཁོ་ཚོ་མི་ཤེས་མཁན་ད་རྩིས་མེད་ཟེར། མུ་སྟེགས་པ་ལ་དཔེ་ཞི་བ་འདུག་ད། དེ་རྗེས་དེ་དཔེར་ན་ང་ཚོ་གནས་སྐབས་ཀྱི་ལྷ་དང་མིའི་གོ་འཕང་ཐོབ་རྩོད་པ་ལ་ཐོབ་པ་རྩོད་མ་ལ་ཐོབ་པ་ཐོབ་པར་རྩོད་ན་ཧིན་དུ་དང་ནང་པ་ཁྱད་པར་ཞེ་དྲག་ཅིག་ཡོད་མ་རེད་ཟེར། ད་གནས་སྐབས་ལྷ་མིའི་གོ་འཕང་ཐོབ་པ་ཙམ་གྱི་ཆེད་དུ་ཐོབ་ཆེད་དུ། ད་ཡིན་ན་ཡིན་ག་རེ་ཡོད་ཟེར་ན་ཁོ་ཚོ་ལ་ཁོ་རང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་འཁོར་བ་ནང་ལོགས་ཡོད་མཁན་ཅིག་ལ་ངོས་འཛིན་བྱས་ར། དབང་ཕྱུག་ཆེན་པོ་ཟེར་ཡ་འདྲ་བ་དེ་ཚོ་ད་དང་དེ་ནས་ཀྱི་ལྷ་ཡུལ་ཟེར་ཡ་དེ་ཚོ་ད་ཐར་པ་འདྲ་བ་བཞག་བཞག་དེ་དེ་ང་རང་ཚོ་འཁོར་བ་ནང་ལོགས་བཞག་བཞག་རེད། ད་ཁོ་ཚོ་འཁོར་བ་ནང་ལོགས་ཅིག་ལ་ཐར་པ་ངོས་འཛིན་ཚར་བ་ཡིན་ཙང་འཁོར་བ་ལས་ཐར་པའི་ཐར་པ་དེ་ཐོབ་ཡ་ཁོ་རང་མེད། ད་འཁོར་བ་ནང་ལོགས་ལ་འཁོར་བསྡད་ར་ཁོ་འཁོར་བ་བསྡད་དེ། དེ་ཅི་དེ་ངེས་འབྱུང་གི་བསམ་པ་དེ་མེད་གསུངས་འདུག་དེ་ཅི་དེ་ང་ཚོ་དེ་མཐོ་རིས་སུ་མ་འགྲོ་བའི་དགེ་བ་ཡང་དེ་ལ་ངེས་འབྱུང་བསམ་པ་དགོས་མ་རེད། ངེས་འབྱུང་བསམ་པ་དེ་ཡིན་གཅིག་མིན་གཅིག་འཁོར་བ་ལས་ཐར་པའི་ཐར་དགོས་ཡོད་ན་ད་ངེས་འབྱུང་བསམ་པ་དེ་ངེས་པར་དུ་དགོས་ར། ཞེན་པ་བཞི་བྲལ་ནང་ལོགས་ལ་ཡོད་ར། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། འཁོར་བ་ལ་ཞེན་ཚར་ན་ངེས་འབྱུང་ཡོད་མ་རེད། འཁོར་བ་ཇི་ལྟར་ང་ཚོ་ངེས་འབྱུང་དེ་འཁོར་བ་ལས་ཐར་པ་ལ་ངེས་པར་དུ་དགོས་མ་རེད། འཁོར་བ་ནང་ལོགས་ལ་དགོས་མེད་ཡིན་པ་འདྲ། འོ་དེ་ཅི་དེའི་ནད་དུ་གནས་པ་གི་རྫོགས་བྱེད་སྡིག་པ་ཡིན་པར་གསུངས། ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་རྟེན་འདིའི་ཐོག་ལ་ནད་དུ་གནས་པ་མང་པོ་ཡོད་པ་དེ་ཚོ་རྫོགས་བྱེད་སྡིག་པ་ཡིན་པར་གསུངས། ངན་འགྲོ་འཕེལ་ཡོད་རེད། མཐོ་རིས་དགེ་བ་འཕངས་མེད་ཅིང་། དེ་ཡི་ནད་དུ་གནས་པ་གི་རྫོགས་བྱེད་སྡིག་པ་ཡིན་པར་གསུངས། ད་འདི་ནས་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་གྱི་ཡོད་རེད། མངོན་པ་མཛོད་ནང་ཡོང་གི་ཡོད་རེད། ཚེ་རིང་བ་དང་ནད་མེད་པ། ཚེ་རིང་བ་དང་ནད་མེད་དང་། གཟུགས་དང་ལང་ཚོ་བཟང་བ་དང་། དེ་ནས་ག་རེ་ད་མཐོ་རིས་ཡོན་ཏན་བདུན་ཡོད་ར། ཚེ་རིང་བ་ཡིན་པ། ནད་མེད་པ་ཡིན་པ། གཟུགས་བཟང་པོ་ཡིན་པ། གཟུགས་དང་སྐལ་བ་བཟང་བ། སྐལ་བ་བཟང་། ཚོད་དུ་སྐལ་བ་བཟང་སྐལ་བ་བཟང་པོ་ཡིན་པ། དེ་ནས་ཤེས་རབ་ཆེན་པོ་ཡིན་པ། ནོར་མང་བ། ད་དེ་འདྲ་གི་ཡོན་ཏན་བདུན་ན་བྱས་ར། དེ་ཚོ་ཡོན་ཏན་བདུན་བྱས་དེ་འདི་རེད། རྫོགས་བྱེད་དགེ་བའི་རྫོགས་བྱེད་དེ་ཚོ་དགེ་བ་ཡིན་པ་རེད་གསུངས་པ། རྫོགས་བྱེད་སྡིག་པ་ཡིན། ངན་འགྲོ་ཕལ་ཆེར་བདེ་བའི་ཡུལ། དེ་ཡི་ལུས་སེམས་བདེ་བ་ཡིས། གནས་སྐབས་དགེ་བའི་ཁོངས། ངན་འགྲོ་ནང་ལོགས་ལ་ད་གནས་སྐབས་ཏོག་ཙམ་ལ་བདེ་ལུས་སེམས་བདེ་བ་ཅིག་ཡོང་གི་ཡོད་པ་ཡིན་པ་རེད། ད་འགྲེལ་པ་གཞན་དག་ཅིག་ནང་ལོགས་ལ་ང་ཚོ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཟེར་མཁན་ཅིག་ཡོད་རེད། ད་གཤིན་རྗེ་ཆོས་རྒྱལ། ང་ཚོ་གཤིན་རྗེ་ཆོས་རྒྱལ་ཟེར་ན་ད་ཞེ་པོ་ཅིག་ཡག་པོ་འདྲ་བརྩི་རེད། ད་དམྱལ་བ་གི་དམྱལ་བ་ནང་ལ་རྒྱལ་པོ་འདྲ་ཞིག་བརྩི་བསྡད་རེད། ད་ང་ཚོ་ན་ཡིན་ན་ཡིན་གྱི་དེ་ཕལ་ཆེར་ཡི་དྭགས་ཀྱི་རྒྱལ་པོ་འདྲ་ཞིག་ཡིན་ས་རེད་དེ། ཡི་དྭགས་ཀྱི་གྲོང་ཁྱེར་ནང་ལ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡོད་རེད་པ་ཞིག་ད། ཡི་དྭགས་ཀྱི་གྲོང་ཁྱེར་ནང་ལ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཁོ་རང་ཡི་དྭགས་ཀྱི་རིགས་ཅིག་ཡིན་པ་འདྲ། ང་ཚོ་གི་ཕུང་བྱེད་སྡིག་པའི་ཕུང་ཡིན་ས་དེ། ཡང་ཁོ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡིན་ན་ཅི་ཟེར། གཤིན་རྗེ་ཆོས་རྒྱལ་ཟེར་འདུག་གཤིན་རྗེ་རྒྱལ་པོ། ཡི་དྭགས་ནང་ལ་ཕལ་ཆེར་ཡོད་ས་རེད། དེ་ཁོ་ཡིན་ན་ཡང་ཁོ་རང་ལ་ཡང་པའི་ལྷ་དང་ཞིག་ལོངས་སྤྱོད་ལ་དཀའ་པོ་བྱེད་རྒྱུ་ཡོད་ས་རེད། དེ་ཞིག་ཁོ་གཡོག་པོ་གཡོག་མོ་མང་པོ་བཞག་དེ་ན་ཡང་ཁོ་ལོངས་སྤྱོད་ལ་མང་པོ་ཡོད་ན་འདི་འདྲ་ཡོད་པ་ཡིན་ཕལ་ཆེར་ཡིན་ས་རེད་བསམ་འདུག་ཡི་དྭགས་ཀྱི་རྒྱལ་པོ་དེ། དེ་ལྟར་ཁོ་འཕེན་བྱེད་དེ་སྡིག་པ་ཡིན་ཙང་ཡི་དྭགས་ལ་སྐྱེས་པ་རེད་དེ། ཡང་ཁོ་རྫོགས་བྱེད་དེ་ཡག་པོ་ཞེ་པོ་ཅིག་རྫོགས་པ་ཡིན་ཙང་ཡི་དྭགས་ཀྱི་རྟེན་ལ་ཡིན་ན་ཡང་ཅི་ག་ན་ག་ལ་ག་སུ་ཁོ་ལ་ལོངས་སྤྱོད་ཡག་པོ་དེ་འདྲ་ཡོད་པའི་སྐད་ཆ་འདྲ་རེད་ཤག་ག་ད་གཤིན་རྗེའི་རྒྱལ་པོ་ཟེར་ཡ་དེ་ཡི་དྭགས་ཀྱི་རྒྱལ་པོ་ནང་བཞིན་ཟེར། ད་ང་ཚོ་དམྱལ་བའི་རྒྱལ་པོ་ནང་བརྩི་གི་ར་མ་བརྩི་ན། དེ་གི་དཔེ་ཆའི་ནང་དེ་དེ་འདྲ་གསུངས་འདུག་གནས་སྐབས་དགེ་བའི་ཁོངས་སུ་གསུངས་སོང་། ད་འཕེན་རྫོགས་མུ་བཞིར་ཟེར་ཡ་ཞིག་དེ་རེད་ད། འཕེན་རྫོགས་མུ་བཞི་ད་དེ་ཚོ་སྤྱིར་བཏང་བྱས་ན་དཀའ་ལས་ཆེན་པོ་ཡིན་གྱི་རེད། ད་འཕེན་བྱེད་དང་རྫོགས་བྱེད་ད་ཚིག་ཙམ་ཞིག་བྱས་ན་ད་འཕེན་བྱེད་རྫོགས་བྱེད་ཟེར་ཡ་དེ་ཞེ་དྲག་དཀའ་ལས་ཡོད་མ་རེད་དེ། དེ་ནས་ཡང་རྫོགས་བྱེད་ལ་གཞུང་ངན་རྗེས་སུ་ཚང་དགོས་ཀྱི་ཡོད་པས། ནི་འཕེན་བྱེད་ལ་གཞུང་ངན་རྗེས་སུ་ཚང་མ་དགོས་པ་དེ་འདྲ་ཡོད་རེད་པས། ཟེར་ཡ་འདྲ་བས་ཡིན་ན་དེ་དཀའ་ལས་ཡོང་གི་ད། དཔེར་ན་ང་ཚོ་སངས་དགེ་བ་སྒྲུབ་དུས་ཙམ་པ་ལ་འཕེན་བྱེད་ཀྱི་དགེ་བ་དེ་ཚོ་ངེས་པར་དུ་གཞུང་ངན་རྗེས་སུ་ཚང་དགོས་པ་རེད། མ་ཚང་ན་ཕལ་ཆེར་སྐྱེ་བ་འཕེན་མི་ཐུབ་ཟེར་ན་ཞིག་རེད། དཔེར་ན། དཔེར་ན་སྲོག་གཅོད་སྤོང་བ་འདྲ་ཅིག་ཡིན་ན་ཡང་གཞུང་ངན་རྗེས་སུ་ཆ་ཚང་ཚང་བའི་སྒོ་ནས་སྲོག་གཅོད་སྤོང་བ་ཡིན་ན་དེ་གིས་ད་མཐོ་རིས་ལ་ཕན་ཐོགས་དགོས་ཀྱི་རེད་བསམ་གྱི་འདུག་ད། ཞེ་སྡང་ང་རང་ཚོ་ནང་བཞིན། ཡིན་ན་ཡང་ད་མཁན་པོ་ཨ་པས་ཅིག་གསུང་གི་འདུག་དཔེར་ན་སངས་རྒྱས་རང་ཕྱག་འཚལ་ལོ་ཟེར་ནས། དེ་ལ་གཞུང་ངན་རྗེས་སུ་དམིགས་བསལ་ཚང་དགོས་པ་མ་རེད། སངས་རྒྱས་ཁོ་རང་རྟེན་ཁྱད་པར་ཅན་བྱིན་རླབས་ཁྱད་པར་ཅན། ག་རེ་ང་ཚོ་ཕྱག་འཚལ་ས་གི་ཡུལ་དེ་བསོད་ནམས་བསགས་པའི་ཞིང་ཁྱད་པར་ཅན་ཡིན་དུས་ཙམ་པ་ལ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་བ་ཙམ་གྱིས་ཀྱིས་ཕལ་ཆེར་ཐར་པའི་དགེ་རྩ་བཞག་གི་རེད་ཟེར། ཐར་པའི་དགེ་རྩ་བཞག་གི་རེད་ཟེར་དེ་ཡིན་དུས་དེ་ཟེར་ཟེར། འཕེན་བྱེད་ཀྱི་དགེ་བ་ཆགས་འགྲོ་གི་རེད་ཟེར། ཐར་པའི་ཐར་པ་མཐོ་རིས་སུ་ཡང་འཕེན་བྱེད་ཀྱི་དགེ་བ་ཆགས་འགྲོ་གི་རེད་ཟེར་ནས། དེ་འདྲའི་ཕལ་ཆེར་གསུང་གི་མེད་འགྲོ་བསམ་གི་འདུག་ང་རང་གོ་བ་འདྲ་ལེན་དུས་ཙམ། དེ་འདི་ཡིན་གཅིག་མཁན་པོ་ཨ་པས་ག་རེ་གསུངས་པ་རེད་ཟེར་ན། གྲྭ་པ་བཟོ་ཡ་ལ་གུས་པ་ཆེན་པོ་ཡོད་རེད། ཉུང་མཐའ་ཐ་ན་ཐ་ན་ཟེར་བ་ད་ཚུལ་ཁྲིམས་སྲུང་བ་འདི་ཚོ་ཡིན་ན་ཡང་ཧ་ཅང་ཅང་། ཐ་ན་གྲྭ་པ་འདི་ཚོ་དང་མི་སྐྱ་གཉིས་ཀྱི་བར་ལ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ཡ་དེ་མང་ཉུང་བརྩིས་པ་ཡིན་ན་གྲྭ་པ་འདི་ཚོ་མང་གི་རེད་ཟེར། གལ་སྲིད་ཁོ་གཞུང་ཚོགས་ཚོགས་ཡ་རེད། ཁ་འདོན་འདོན་ཡ་རེད། འདས་མ་འདས་ཡ་ག་ནས་ན་སངས་རྒྱས་ལ་ཕྱག་འཚལ་ལོ་མང་མང་ཡོང་གི་འདུག་མི་སྐྱ་འདི་ཚོ་ད་ཉུང་ཉུང་འདྲ་ཡོང་གི་རེད། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ནས་ཅིག་ལབ་པ་ཙམ་གྱིས་ཁྱོད་རང་གི་ཐར་པའི་དགེ་རྩ་ཅིག་བཞག་ཡ་རེད་ཟེར། སེམས་ཀྱི་རྒྱུད་ལ་ཐར་པའི་དགེ་རྩ་ཅིག་དང་ཨ་ནི་དམྱལ་བ་དཀར་ས་ཡི་མཐོ་རིས་སུ་གང་རུང་ལ་འཕེན་བྱེད་ཀྱི་ལས་ཅིག་བསགས་བཞག་ཡ་རེད། དེ་ཅི་སྟེ་གྲྭ་པ་བྱས་པ་དེ་ལ་ཕན་ཡས་ད་ཉུང་མཐའ་ཐ་ན་ང་རང་ཚོ་གོ་བདེ་པོ་བྱས་པ་ཡིན་ན་ཐ་ན་ཐ་ན་དེ་ལ་ཡང་ད་དཔེ་སངས་རྒྱས་ལ་ཐར་པའི་དགེ་རྩ་བཞག་ཡ་ལ་དཔེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད། གྲུབ་འབྲས་དང་གུས་པ་ཆེན་པོ་ཡོད་རེད་ཟེར། ད་ཕལ་ཆེར་བ་དེ་འདྲ་ཞིག་གསུངས་ཡིན་ས་རེད་བསམ་གྱི་འདུག་ད་རེས་དེ་ཙམ་གྱིས་ཚད་མ་རེད་ར། ང་ཚོ་ད་ང་ཚོ་ཕྱི་ནང་ནང་གི་བླ་མ་དུ་ཆོས་གསུང་བ་ཡིན་ན་རེད། ང་རང་ཚོ་དཔེ་ཆ་ལྟ་བ་ཡིན་ན་རེད། ང་ཚོ་དགོས་ཡ་ངོ་མ་འདི་བདེ་སྐྱིད་ཟེར་ཅིག་འདུག་ཟེར་བ། ད་བདེ་སྐྱིད། བདེ་སྐྱིད་ག་རེ་ཡིན་པ་དེ་ད་ནི་ངས་འཛུགས་ཐུབ་པ་མ་རེད་ཟེར་དེ་འདྲ་གསུང་གི་འདུག་ར། ད་བདེ་སྐྱིད་ངོ་མ་དེ་ང་ཚོ་གྲྭ་པ་ལ་འདྲ་གྲྭ་པ་བླ་མ་དེ་ཚོ་ལ་ཡོད་དེ་མེད་འགྲོ་བསམ་གྱི་འདུག་མི་སྐྱ་དེ་ཚོ་ད་གཞན་དག་ང་ཚོ་ཐག་རིང་པོ་མང་པོ་ཞིག་འགོར་སོང་ཡོད་དེ། ད་ང་ཚོ་ཉེ་འཁོར་ཡོང་མཁན་གྱི་བོད་པ་ནང་ལོགས་ལ་ད་རྒྱུ་ཆེན་པོ་དེ་ཚོ་ཡང་དཔེར་ན་རྒྱུ་ཆེན་པོ་དཔལ་འབྱོར་ཁོ་རང་གི་ཐོག་ནས་བདེ་སྐྱིད་ཡོང་གི་རེད་བསམ་པ་ཡིན་ན། རྒྱུ་ཆེན་པོ་དེ་འདྲ་ཡོང་མཁན་དེ་ཚོ་མཚན་ལ་གཉིད་མ་ཁུག་ནས་རོགས་པ་བཙལ་དགོས་ཡ། ད་ང་ཚོ་ཉེ་འཁོར་དེ་ན་དཔེར་ན་ད་ལྟ་ས་སྐྱ་སྨོན་ལམ་གྱི་སྦྱིན་བདག་བྱེད་མཁན་དེ་ཚོ་ཨ་མདོ་དེ་ཚོ་དེ་ཚོང་རྒྱག་སྟངས་རེས་རེ་དཀའ་ངལ་འཕྲད་ཡོང་དུས་མཚན་ལ་གཉིད་རྩ་ནས་མ་ཁུག་ནས་རོགས་པ་བཙལ་ནས་སྐད་ཆ་བཤད་བསྡད་ཡ་དེ་འདྲ་གི་དཀའ་ངལ་དེ། ང་ཚོ་འདྲ་ཡིན་ན་ནི་མགོ་ས་ལ་བཞག་པ་དང་མ་ཟད་གཉིད་ཁུག་འདུག་ད་དེ་འདྲའི་གི་བདེ་སྐྱིད་ཟེར་ཡ་དེ་སོ་སོ་གི་རྩ་སྟངས་ངན་དུ་གཏོང་གི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། དཔལ་འབྱོར་གཅིག་པོ་ལ་དེ་ནི་བདེ་སྐྱིད་ཡོང་ཡ་དེ་ཁག་པོ་ཡིན་ས་རེད། དེ་ཅི་སྟེ་ང་ཚོ་གྲྭ་པ་འདྲ་བ་འདི་འདྲ་ཞིག་ཚོ་ཡིན་ན་ཁོ་མ་འོངས་པའི་མདུན་ལམ་ཟེར་ཡ་ཞིག་ད་མ་འོངས་པའི་མདུན་ལམ་ཟེར་ཡ་དེ་ང་ཚོ་འདི་མདུན་ལམ་དེ་དཔེ་ཐག་རིང་པོ་རེད་འདུག་ར། ཚེ་ཕྱི་མ་ནས་ཕར་ཕྱི་མ་ཕྱི་མ་ཕྱི་མ་སྐྱེ་བ་མང་པོ་གི་མདུན་ལམ་འདི་རེད། ཚེ་འདི་གི་མདུན་ལམ་ཟེར་ན་ད་ག་ད་མི་གི་ཐོག་ནས་མར་ཁ་བསྐོར་ནས་སྐུ་ཅག་མགོ་ལ་བསྡད་ནས་རྫིག་པོ་བཟོ་ཡ་ཙམ་ཅིག་གི་མདུན་ལམ་བཞག་ན་ད་ཆོག་མི་འདུག་ར། ངོ་མ་ཁོ་བདེ་སྐྱིད་ཡོང་ཡ་གི་མདུན་ལམ་ཡིན་ན་ནི་བདེ་སྐྱིད་ནི་ང་ཚོ་གྲྭ་པ་བླ་མ་འདི་ཚོ་ལ་ད་ཡག་ཐག་ཆོད་ཅིག་མ་གཏོགས། དེ་ནས་ཕྱི་རྒྱལ་འགྲོ་ནས་དཀའ་ལས་རྒྱབ་ཕུར་སྤྲོད་དེ་འདྲས་བྱས་པ་ཡིན་ན་ད་བདེ་སྐྱིད་ཞེ་པོ་ཅིག་ཡོང་གི་ཡོད་ན་ཅིག་ཡོང་ས་མེད་ཚུལ་ད། སུ་ལ་ལྟ་ན་དཀའ་ངལ་ཡོད་ཡ་དཔེ་ཆ་རག་གི་མི་འདུག་ལས་ཀ་རག་གི་མི་འདུག་ཟེར་མཁན་མ་གཏོགས་སྐྱིད་པོ་འདུག་ཡག་པོ་འདུག་ཟེར་མཁན་དེ་དཔེ་ཉུང་ཉུང་འདྲ་བ་རེད་འདུག་ད། ད་ང་ཚོ་གྲྭ་པ་དེ་ཚོ་ཡིན་ན་དེ་ག་ཟིག་ཅིག་དཀའ་ངལ་ཆེན་པོ་ཟིག་ཡོད་མ་རེད། འོ་དེ་འདྲའི་འདྲ་ཞིག་ལྟ་དགོས་ཀྱི་ཡོད་ཡིན་པ་རེད་ད། འོ་དེ་གནས་སྐབས་དགེ་བའི་བུམ་པ་བཟུང་གསུངས། ད་དེ་གི་ང་ཚོ་ལས་རྣམ་པ་གཉིས་ཟེར་གི་ད་འཕེན་བྱེད་དང་རྫོགས་བྱེད། དེ་ད་ང་ཚོ་འདིའི་སྐབས་སུ་ད་གཙོ་བོ་ཏན་ཏན་ཡིན་པ་འཕེན་བྱེད་ཟེར་གི་དེ་ལ་སྦྱོར་དངོས་རྗེས་གསུམ་ཚང་དགོས་ཡོད་པ་དང་། ཡང་དམིགས་བསལ་གྱི་སངས་རྒྱས་ལ་སྐྱབས་སུ་མཆི་བ་དང་སྐྱབས་སུ་འགྲོ་བ་དང་སངས་རྒྱས་ལ་མེ་ཏོག་ཕུལ་བ་ལ་སོགས་པ་དེ་འདྲ་ཡིན་ན་འཕེན་བྱེད་ཀྱི་ལས་བསགས་ཐུབ་མེད་འགྲོ་བསམ་གི་འདུག་ད་དེ་ཡིན་ན་མིན་ན་ང་ཚོ་རྒྱུ་མཚན་ཅི་རག་མི་འདུག་དེ་ལྟ་དགོས་ས་རེད་བསམ་ས་ཞིག་འདུག་ད། དེ་ནས་རྫོགས་བྱེད་ཡིན་ན་ད་རྫོགས་བྱེད་དེ་ལ་སྦྱོར་བ་མ་རྫོགས་པའི་དགེ་བ་དང་དངོས་གཞི་མ་རྫོགས་པའི་དགེ་བ་འདྲ་དེ་འདྲ་ཡིན་གྱི་རེད། དཔེར་ན་ང་ཚོ་སྤྲང་པོ་ལ་དེ་འདྲ་ད་བ་ཛ་དུ་བ་འདྲ་དེ་སྤྲང་པོ་ཐུག་ཡོང་དུས་དེ་ནི་སེམས་པ་ནང་ལོགས་ལ་ཨོ་སྙིང་རྗེ་འདྲ་བོ་ཞིག་བསམ་ནས་དེ་ལ་སྒོར་མོ་1་བྱུང་བ་2་ཞིག་སྤྲད་པ་ལ་སོགས་པ་དེ་ཚོ་རྫོགས་བྱེད་ཆགས་དགོས་ཀྱི་རེད་བསམ་ནས། དེ་ག་ནང་བཞིན་ལམ་ཁ་འགྲོ་དུས་ཙམ་པ་ཆུ་ལ་དོང་ཕྱགས་ཞུ་ཡ་ལ་སོགས་པ་དེ་ཚོ་ཡང་རྫོགས་བྱེད་ཆགས་འགྲོ་དགོས་ཀྱི་རེད། མི་དེ་ལ་ཡང་ནང་བཞིན་གྱི་ད་ག་རྫོགས་བྱེད་ཚར་རྗེས་མང་པོ་ཡོང་ཚར་རེད་བསམ་སོང་ཞིག་ད་དེ་ཚོ་ང་ཚོ་ཕར་བལྟས་ན། རྫོགས་བྱེད་ཟེར་ཡ་དེ་དེ་གི་འཕེན་བྱེད་ཕལ་ཆེར་དགོས་ཀྱི་མེད། འཕེན་བྱེད་དེ་ལས་རྟོགས་ལྡན་ཅིག་དགོས་ཀྱི་རེད། འདི་མངོན་པ་མཛོད་ནང་ཡིན་ན་ནི། འོ་རེད་ད་དེ་ཅི། གནས་སྐབས་དགེ་བའི་བུམ་པ་བཟུང་དེ་གི་ད་ལས་ལ་ཡང་ལས་ལ་རྣམ་པ་གཉིས་ཡོད་ཟེར། དེ་ནས་ཡང་ལས་ལ་རྣམ་པ་གསུམ་ཡོད་པ་དེ་ཡིན་པ་ན་འདི་ན། བཀབ་པའི་ལས་བསྣམས་པའི་ལས་འདྲེན་པའི་ལས་ཟེར་གསུམ་གསུངས་འདུག་ད་འདི་འདྲེན་པའི་ལས་མདོ་ནས་གསུངས་པ་ཅིག་ཟེར། གཞན་ཡང་གཅིག་ཏུ་བཀབ་པ་དང་གཅིག་ཏུ་བསྣམས་དང་འདྲེན་པའི་ལས་རྣམ་པ་གསུམ་དུ་ཐུབ་པས་གསུངས་མདོ་ལས་གསུངས་པ་ཡིན་པ་འདྲ། གཅིག་ཏུ་བཀབ་པའི་བདེ་བ་ཞིག་གཅིག་ཏུ་བསྣམས་པའི་སྡུག་བསྔལ་ཞིག་འདྲེན་པའི་ལས། ད་ལྟ་འདི་འཕེན་རྫོགས་གཉིས་གསུངས་པའི་གནས་སྐབས་སུ་ཡང་དངོས་གནས་བྱས་ན། འདི་ལྟར་འདུ་བྱེད་ཡིན་པས་ཞེ་ན་འདུས་མ་བྱས་ལ་དེ་ལྟར་མེད་ཟེར་ཡ་ཅིག་སྦྱར་དགོས་རེད་གསུངས། ཡིན་གྱི་གཅིག་པ་རེད། འདི་ལས་ཀྱི་དབྱེ་བ་ཆ་ཚང་ལ་དེ་འགྲོ་དགོས་ཟེར། ཕྱི་རྒྱལ་ས་པའི་ཁོ་རང་གི་བསྟན་བཅོས་རྩོམ་སྟངས་འདི་ལ། བརྗོད་བྱ་ངོ་མ་དེ་ད་འདི་སྐབས་སུ། དགེ་བ་འདུ་བྱེད་སྒྲུབ་ཡ་དེ་རེད་འདུག་ལ། གཙོ་བོ་དེ་ང་ཚོ་ལས་འབྲས་ཀྱི་རྣམ་གཞག་བསྟན་པའི་ཐོག་ནས། དོན་དག་ངོ་མ་འདྲ་དེ་དགེ་བ་འདུ་བྱེད་སྒྲུབ་དགོས་ཡ་དེ་རེད། གང་ཟེར་ན་ཁོ་བརྗོད་བྱ་གཙོ་བོ་ཁོ་རང་ལ་དེ་ལ་འཁྲུལ་པ་བཀག་པ་ཟེར། དེ་ནང་ནས་སོ་ཐར་སྐབས་སུ་དེ་ལ་འཁྲུལ་པ་བཀག་དགོས། བསླབ་གཞིའི་སྐབས་སུ་དེ་ལ་འཁྲུལ་པ་བཀག་དགོས་གཙོ་བོ་འདྲ་བ་དེ། འདུ་བྱེད་འདུས་མ་བྱས་ཀྱི་དགེ་བ་ཡོད་ཟེར་དེ་ཕར་བཀག་དགོས་འདུག་ཟེར་བ་ལ། སྔོན་ལ་འདུ་བྱེད་དགེ་བའི་རྣམ་གཞག་རྒྱས་པ་བཤད་ཡོད་རེད། བྱས་ཙང་དང་པོ་ལས་ཀྱི་རྣམ་གཞག་ཚང་མ་ལ་འདི་ལྟར་འདུ་བྱེད་ཡིན་པའི་ཕྱིར་འདུས་མ་བྱས་ལ་དེ་ལྟར་མེད་ཟེར་ཞིག་ཡོང་ད། ད་འདི་འཕེན་རྫོགས་གཉིས་ཀ་གི་ཐ་མཇུག་དེ་ན་ཡང་འདི་ལྟར་འདུ་བྱེད་ཡིན་པའི་ཕྱིར་འདུས་མ་བྱས་ལ་འདི་ལྟར་མེད་ཟེར་ཞིག་ཡོང་དགོས་རེད། དེ་ལྟར་ང་ཚོ་ཆོས་ཀྱི་དབྱིངས་ཀྱི་དགེ་བ་ཟེར་ཡ་དེ་ལ་ཡང་འཕེན་བྱེད་ཀྱི་དགེ་བ་མ་རེད་ལ། རྫོགས་བྱེད་ཀྱི་དགེ་བ་གཉིས་ཀ་འགྲོ་ཐུབ་མ་རེད་ཟེར་ཞིག་དོན་གཅིག་ལ་བསྟན་དགོས་རེད་ཟེར། ད་འཕེན་རྫོགས་གཉིས་ཀ་མ་རེད་ཟེར་ཞིག་ད་དེའི་འོག་དེ་ལ་ང་ཚོ། ད་བཀབ་པའི་ལས་གཅིག་ཏུ་བཀབ་པ་དང་གཅིག་ཏུ་བསྣམས་པ་དང་འདྲེན་པའི་ལས་གསུམ་ཞེས་འདུག་ག་གཅིག་ཏུ་དགེ་བའི་བདེ་བར་བྱེད། གཅིག་ཏུ་བསྣམས་པའི་སྡུག་བསྔལ་ཞིག་འདྲེན་པའི་ལས་ཀྱིས་བདེ་བ་དང་སྡུག་བསྔལ་འདྲེན་པར་བྱེད་པ་གསུངས་སོ། ད་འདི་སྐྱ་སེར་པོ་འདྲ་ཞིག་ཡོད་རེད་ད། གོང་དུ་སྦྱོར་བ་བཀབ་ལ་ག་རེ། འདི་དཀར་ནག་ལས་ལ་རྣམ་པ་བཞི་ཡོད་ཡིན་པ། གསོ་སྦྱོང་གཉིས་ཀ་བཀབ་པ་དང་གསོ་སྦྱོང་གཉིས་ཀ་བསྣམས་པ། གསུམ་པ་བཀབ་ལ་སྦྱོར་བ་བསྣམས་པ་སྦྱོར་བ་དེ་དང་འདི་གཉིས་གཅིག་པ་འདྲ་ཞིག་ཕལ་ཆེར་ཨ་མི་ཡང་སོ་སོ་འདྲ་ཞིག་འདུག་ལ། ད་དེ་ང་ཚོ་གཅིག་པ་འདྲེས་ནས་འདི་གཅིག་ལྟ་ན། འདི་གཅིག་ཏུ་བཀབ་པ་ཟེར་ཞིང་། གཞན་ཡང་གཅིག་ཏུ་བཀབ་པ་དང་། གཅིག་ཏུ་བཀབ་པ་ཟེར་ན་གསོ་སྦྱོང་གཉིས་ཀ་བཀབ་པའི་ལས་དེ་ལ་གཅིག་ཏུ་བཀབ་པ་ཟེར། གསུམ་པ་དང་སྦྱོར་བ་གཉིས་ཀ་དཀར་པོ་ཡིན་པ་དེ་ལ་གཅིག་ཏུ་བཀབ་པ་ཟེར། དཔེར་ན་ང་ཚོ་སེམས་པ་སངས་རྒྱས་ལ་དད་པས་ཀུན་ནས་བསླངས་པའི་སྒོ་ནས་ཕྱག་ཕུལ་བ། ཡང་ན་སངས་རྒྱས་ལ་དད་པས་ཀུན་ནས་བསླངས་པའི་སྒོ་ནས་མཆོད་པ་ཕུལ་བ། སྤྲང་པོ་ལ་སྙིང་རྗེས་ཀུན་ནས་བསླངས་པའི་སྒོ་ནས་སྦྱིན་པ་གཏོང་བ། དེ་ནས་ནད་པ་ལ་སྙིང་རྗེས་ཀུན་ནས་བསླངས་པའི་སྒོ་ནས་ནད་གཡོག་བགྱིས་པ། དེ་ནས་འོ་དེ་འདྲའི་དེ་བཟོ་འདྲ་བ་དེ་ཚོ་ལ་ད་གསུམ་པ་ཡང་དཀར་པོ་བྱས་སྦྱོར་བ་ཡང་དཀར་པོ་ཡིན་པ་ཡིན་ཙང་གསོ་སྦྱོང་གཉིས་ཀ་བཀབ་པའི་མཐའ་གཅིག་ཏུ་བཀབ་པའི་ལས་ཟེར་གྱི་རེད་ཟེར། དེ་ལ་དོན་ནི་ནོར་བུ་བདེ་བ་འབྱུང་གི་རེད་གསུངས་པ་དེ་རེད་དོ། གཞན་ཡང་གཅིག་ཏུ་བཀབ་པ་ལས་གསུངས། གཅིག་ཏུ་བཀབ་པའི་བདེ་བ་ཞེས་གསུངས་ན། གཅིག་ཏུ་བསྣམས་པ་ཟེར་ཡ་དེ་ད་ཅི་ཆགས་པའི་དབང་གིས་འདོད་ཆགས་ཀྱི་དབང་གིས་དེ་སེམས་ཅན་བསད་པ་དང་རྐུན་མ་བརྒྱབ་པ་ལ་སོགས་པ་དང་རྫུན་བཤད་པ་ལ་སོགས་པ། དེ་ནས་ཁོང་ཁྲོའི་དབང་གིས་སེམས་ཅན་བསད་པ་དང་རྐུན་མ་བརྒྱབ་པ་ལ་སོགས་པ། དེ་ཚོ་ད་འདི་ཚང་མ་ཡོང་གི་རེད། དཔེར་ན་མཚམས་གཅོད་མཚམས་གཅོད་ཡ་དེ་ཉེས་པ་ཆེན་པོ་ཡིན་གསུངས། གང་དེ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་མཚམས་གཅིག་བརྒྱབ་པ་ཡིན་ན་མཚམས་པ་དེ་ལ་མི་དགེ་བ་བཅུ་ཆ་ཚང་གི་རེད་ཟེར་ནས་གསུངས་པ་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་ཡིན་པ་ཅིག་དེ་ཚོ་ལ་བརྣབ་སེམས་གནོད་སེམས་དེ་ཚོ་ཡོང་གི་རེད་ཟེར། ད་ལོག་ལྟ་དེ་ག་འདྲ་འདྲ་ཞིག་ཡིན་མིན་མ་ཤེས། མི་དགེ་བ་ཆ་ཚང་དེ་མཚམས་གཅོད་ཀྱི་དེ་ལ་ཕལ་ཆེར་ཡོང་གི་རེད་ཅེས་དེ། མཚམས་གཅོད་ཉེས་པ་ཆེན་པོ་ཡིན་ཟེར། གང་ལྟར་ཡང་དེ་གཅིག་ཏུ་བསྣམས་འདུག་ཟེར་ཏེ་ད་ང་ཚོ་འདི་ནས་འགྲོ་ཞིག་ཟེར་ན། ང་རྒྱལ་གྱི་དབང་གིས་ག་རེ་ཟེར་དགོས། ཞེ་སྡང་གི་དབང་གིས་སེམས་ཅན་བསད་པ་དང་བཏུལ་བ་དང་རྐུན་མ་བརྒྱབ་པ་ལ་སོགས་པ་དེ་ཚོ་གསོ་སྦྱོང་གཉིས་ཀ་བསྣམས་པ་བྱས། དེ་ག་དེ་ནས་འདོད་ཆགས་ཀྱི་དབང་གིས་སེམས་ཅན་བསད་པ་དང་བཏུལ་བ་དང་རྐུན་མ་ལ་སོགས་པ་ད་དེ་འདྲའི་དེ་ཡང་གསོ་སྦྱོང་གཉིས་ཀ་བསྣམས་པ་རེད་ཟེར། དེ་ད་གཅིག་ཏུ་བསྣམས་པའི་ལས་ཟེར་གྱི་རེད། དེ་སྡུག་བསྔལ་བྱེད་པ་ཞིག་རེད་ཟེར། ད་འདྲེན་པའི་ལས་ལས་ཀྱི་ཟེར། འདྲེན་པའི་ལས་གསུམ་པ་དཀར་པོ་སྦྱོར་བ་ནག་པོ། ཡང་སྦྱོར་བ་དཀར་པོ་གསུམ་པ་ནག་པོ་དེ་ད་ཡི་གོང་དེ་འདྲ་པོ་འདྲ་པོ་རེད་ཟེར་གྱི་རེད། དེ་གི་དེ་ནས་འདྲེན་པའི་ལས་ཟེར་བ་དེ་གི་འབྲས་བུ་ལ་བདེ་སྡུག་འདྲེས་མ་ཞིག་རེད་ཟེར། འདྲེན་མའི་ལས་ཀྱིས་བདེ་བ་དང་སྡུག་བསྔལ་འདྲེན་པར་བྱེད་པར་གསུངས། གསུངས། ད་དེ་གོང་དེ་དང་ཏོག་ཙམ་མ་འདྲ་བ་ཅིག་ཁྱད་པར་ཤེས་དགོས་རེད། གོང་དུ་ང་ཚོ་ལས་བཞི་བཤད་པ་རེད་དེ། དཀར་ནག་གཉིས་ནང་ལ་ཚུད་དགོས་རེད། ཁ་ཚོ་ཆོད་དགོས་རེད། དེ་དཀར་པོའི་ལས་རེད་དང་ནག་པོའི་ལས་རེད་ཟེར་ནས་ལབ་པ་ཡིན་ན། དཔེར་ན་ང་ཚོ་འདི་ལ་སྦྱོར་བ་དཀར་བ་འདི་ཡིན་པ། བསམ་པ་དཀར་ལ་སྦྱོར་བ་གནག་པའི་ལས་དེ། དཀར་ནག་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན་དཀར་པོའི་ལས་རེད། ག་རེ་ཟེར་ན་རྣམ་སྨིན་དཀར་པོ་རེད། རྣམ་སྨིན་བདེ་བ་ཞེས་པའི་ཕྱིར་དེ་ཟེར་ཡིན་པ་ང་ཚོ། དེ་ག་ནང་བཞིན་བསམ་པ་གནག་ལ་སྦྱོར་བ་དཀར་བའི་ལས་དེ་དཀར་ནག་གཉིས་ཀྱི་ནང་ནས་ག་རེ་ཟེར་ན་ནག་པོའི་ལས་རེད། ག་རེ་ཟེར་ན་རྣམ་སྨིན་སྡུག་བསྔལ་ཞེས་པའི་ཕྱིར་རོ་ཟེར། དཀར་ནག་གཉིས་ཀྱི་ནང་ཚུད་རེད། ད་འདིའི་འོག་དེ་ལ་འདྲེན་མའི་ལས་ཞེས་ཟེར་ལན་ཡོང་བ་རེད། ད་འདི་འདྲེན་མའི་ལས་དེ་ག་རེ་ཟེར་དགོས་རེད། དགེ་བ་རེད་སྡིག་པ་རེད། དགེ་སྡིག་གཉིས་ཀྱི་ཁ་ཚོན་གཅོད་ཡོང་དུས་ཙམ་པ་ལ་འདི་དགེ་སྡིག་གཉིས་ག་རེ་བཞག་དགོས་རེད་ཟེར་ན། འདི་དེ་ག་ལ་ཡོང་གི་འདུག་ར། འདི་ག་རེ་ཟེར་ན་འབྲས་བུ་བདེ་སྡུག་གཉིས་ཀ་བཤད་དེ་འདུག་ད་འདི་ལ་ག་རེ་འདྲ་ཞིག་ཟེར་དགོས་ས་རེད་ཟེར་ན། རྣམ་སྨིན་དེ་ལ་སྡུག་བསྔལ་བཤད་ན། དེ་ནི་ལས་དེ་མི་དགེ་བ་ནང་ལ་བསྡུས་ན་འགྲིག་རེད། རྣམ་སྨིན་དེ་ལ་དགེ་བ་ག་ས་བདེ་བ་བཤད་ན་ལས་དེ་དགེ་བ་ནང་ལ་བསྡུས་ན་འགྲིག་རེད་ཟེར། སྤྱིར་བཏང་དེ་གི་ལས་དེ་ལ་བརྟེན་ནས་བདེ་སྡུག་གཉིས་ཀ་བཤད་ཀྱི་ཡོད་པ་ཡིན་ཙང་ལས་དེ་ལ་འདྲེན་མ་ཟེར་རེད་ཟེར་གི་རེད་དེ། དགེ་སྡིག་གཉིས་ཁ་ཚོན་བསྡུ་གི་འདུག་སྐབས་སུ་དེ་ནི་རྣམ་སྨིན་ལ་བལྟ་རྒྱུ་རེད་ཟེར་ནས་དེ་འདྲ་བཤད་འདུག་འདི་རེད། སྐྱིད་དང་གནག་པའི་བདེ་བ་ཞིག་འདྲེན་མའི་ལས་ཀྱིས་བདེ་བ་དང་སྡུག་བསྔལ་དེ་ཧ་གོ་ས་ར་ནི་ཅིག་ག་རེ་མི་འདུག་ད། ད་རེས་གོང་དུ་དང་ད་རེས་གོང་མ་དང་ཏོག་ཙམ་མ་འདྲ་བ་ཁྱད་པར་ག་རེ་ཟེར། འདི་དང་སྦྱོར་བ་དང་གསོ་སྦྱོང་མཚན་ཉིད་པ་ལ་བཞག་ནི་རེད། བསམ་པ་ཟེར་ན་ཀུན་སློང་ཅན། སྦྱོར་བ་ཟེར་ན་ལག་ལེན་དེ་ལ་ཁ་བཞག་ནི་རེད། གང་གི་བསམ་པ་དེ་འདི་ཡིན་པ། བསམ་པ་ཟེར་ན། རེད་རེད། འདི་སྐབས་སུ་གསོ་སྦྱོང་ཟེར་དེ་བསམ་པ་དེ་འཇིག་རྟེན་གྱི་ཀུན་སློང་བྱས། སྦྱོར་བ་དེ་དད་ལྡན་གྱི་ཀུན་སློང་ལ་བཞག་ནས། སྦྱོར་བ་དེ་དད་ལྡན་གྱི་ཀུན་སློང་དང་སྦྱོར་བ་དངོས་བྱས་པ་དེ་ལ་བཞག་འདུག་ར། གོང་དེ་ལ་བསམ་པ་ཟེར་ན་འཇིག་རྟེན་དང་དད་ལྡན་གཉིས་ཀ་ལ་བྱས། སྦྱོར་བ་ཟེར་ན་ལག་ལེན་དེ་ལ་བཞག་འདུག་རེད། དེ་ཏོག་ཙམ་འདྲ་གི་འདུག་ར། འདི་སྐབས་སུ་འདྲེན་མའི་ལས་ཟེར་དེ་འདི་རེད། སྦྱོར་བའི་གནས་སྐབས་ཀྱི་སྦྱོར་བ་འདི་ར། འདྲེན་མ་ལས་བསམ་པ་དཀར་ལ་སྦྱོར་བ་ནག་པ་ཟེར། སྦྱོར་བ་ནག་པ་དེ། དད་ལྡན་གྱི་ཀུན་སློང་ཡང་ནག་པ། སྦྱོར་བ་ཡང་ནག་པ་དེ་ལ་བཞག་དེ་ནས་འཇིག་རྟེན་གྱི་ཀུན་སློང་དེ་དཀར་བ་ཡིན་ན་བསམ་པ་དཀར་བ་སྦྱོར་བ་ནག་པ་ཟེར་དེ་ཆགས་དགོས་ར། དེ་ནས་བསམ་པ་གནག་ལ་སྦྱོར་བ་དཀར་བ་ཟེར་ནས་བཞག་ཡོང་དུས་ཙམ་པ་ལ་འཇིག་རྟེན་གྱི་ཀུན་སློང་དེ་གདུལ་བྱ་ཡིན་པ་བྱས། དད་ལྡན་ལ་དད་ལྡན་གྱི་ཀུན་སློང་ཡག་པོ་བྱས། སྦྱོར་བ་ཡག་པོ་དེ་ལ་སྦྱོར་བ་བསམ་པ་གནག་ལ་སྦྱོར་བ་དཀར་བ་ཟེར་དེ་བཞག་དེ་གང་ན་འདྲེན་མའི་ལས་ཟེར་དེ་ཏོག་ཙམ་འདྲ་དགོས་ར། གོང་མ་དེ་ལ་བསམ་པ་དཀར་ལ་སྦྱོར་བ། བསམ་པ་དཀར་ལ་སྦྱོར་བ་གནག་པ་ཟེར་ཡ་དེ། འཇིག་རྟེན་དང་དད་ལྡན་གཉིས་ཀ་ཀུན་སློང་དེ་དཀར་པོ་ཡིན་པ་བྱས། སྦྱོར་བ་ཀུན་སློང་ལག་ལེན་ལ་བུ་གི་ལས་ཀ་བྱས་ཏེ་ཏོག་ཙམ་གནག་གནག་ཡིན་པ་དེ། དེ་བཞག་རེད། ཡང་ན་ཞིག་བསམ་པ་གནག་ལ་སྦྱོར་བ་དཀར་བ་ཟེར་ཡ་དེ། འཇིག་རྟེན་དད་ལྡན་གཉིས་ཀ་ཀུན་སློང་དེ་གདུལ་བྱ་ཡིན་པ་བྱས། སྦྱོར་བ་ཀུན་སློང་དེ་ཡག་པོ་འདྲ། དེ་ཏོག་ཙམ་འདྲ་མི་འདྲ་ཁྱད་པར་ཅིག་ཤེས་ཐུབ་ས་རེད། འདི་འདྲའི་འདྲ་ཞིག་བཞག་མེད་འགྲོ་སོང་འདུག་དེ་མ་གཏོགས་དཔེ་འདི་གཉིས་ལ་འདི་ཅི་ཡིན་མི་བཟོ་འདྲ་ཅིག་ཆགས་འདུག་ར། འདྲེན་མའི་ལས་ཀྱིས་བདེ་བ། ཅེས་གསུངས། འདྲེན་མའི་ལས་ཀྱིས་བདེ་བ་ཅེས། འདྲེན་མའི་ལས་ནི་བདེ་བ་དང་སྡུག་བསྔལ་འདྲེན་པར་བྱེད་པ་གསུངས་སོ། མགོ་ཚོས་ས་རེད་ད་ནི། དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་འདུག་དེ་དག་མི་བཞིན་ཡིན་པ་གསུངས་སོ། དེ་གསུམ་པ་མཇུག་བསྡུ་བ་དེ་མ་འགྲོ་བྱས་ན། འདི་འདྲའི་ལས་དང་རྣམ་སྨིན་གྱི་རྣམ་པར་དབྱེ་བ་ཤེས་གྱུར་ན། ད་གཟོད་ལས་ཀྱི་རྒྱུ་འབྲས་ལ་ཤིན་ཏུ་མཁས་པའམ་ཡིད་ཆེས་པ་ཉིད། ད་འདི་འདྲ་བ་དེ་ནི་ལས་ཀྱི་རྣམ་གཞག་ལྔ་གསུངས་ཡོད་གསུངས་ཅི་ཡ་ས་བའི་ཁུ། དང་པོ་གསུམ་ཡོད། དེའི་འོག་ལ་གཉིས་ཡོད། དེའི་འོག་ལ་བཞི་ཡོད། དེའི་འོག་ལ་ཡང་བསྐྱར་གཉིས་ཡོད། དེའི་འོག་ལ་གསུམ་ཡོད་པའི་ཐོག་ནས་ལས་ཀྱི་རྣམ་གཞག་ལྔ་གསུངས་ཡོད་ཟེར། འདི་འདྲ་ད་ལས་ཀྱི་རྣམ་གཞག་རགས་རགས་ཡིན་གསུངས་ཅི་ཡ་ས་བའི་ཁུ་དེ་གཞུང་གཞན་དག་དང་མདོ་ལས་གསུངས་པའི་ལས་ཀྱི་རྣམ་གཞག་རེད་གསུངས་འདུག་མདོ་ནང་ལ་ད་ལས་ཀྱི་རྣམ་གཞག་མང་པོ་གསུངས་ཡོད་ཟེར། ད་འདི་འདྲའི་གི་ཞུ་དང་འཕེན་བྱེད་ཀྱི་ལས། རྫོགས་བྱེད་ཀྱི་ལས། བསམ་པའི་ལས། སེམས་པའི་ལས་ཟེར་ན་འདི་འདྲ་གི་རྣམ་གཞག་ཏོག་ཙམ་ཤེས་སོང་ཡོད་ན་ནི་ལས་རྒྱུ་འབྲས་ཟེར་མཁན་དེ་ལ་ཡིད་ཆེས་རྙེད་ཀྱི་རེད་གསུངས། ད་འདི་འདྲའི་ལས་དང་རྣམ་སྨིན་གྱི་རྣམ་པར་དབྱེ་བ་ཤེས་གྱུར་ན། ད་གཟོད་ལས་ཀྱི་རྒྱུ་འབྲས་ལ་ཤིན་ཏུ་མཁས་པར་འགྱུར་ཞིང་ཡིད་ཆེས་པ་རྙེད་པར་འགྱུར་རོ་གསུངས། ཡིད་ཆེས་རྙེད་པར་འགྱུར་རོ་གསུངས། ད་འདི་འདྲའི་གསུངས་ཤིང་། ལགས་སོ། ལས་དཀར་རྣམ་སྨིན་དཀར་བ་ཟེར་ཞིག་དང་ལས་ནག་རྣམ་སྨིན་གནག་པ་ཟེར། ཡང་ལས་དཀར་རྣམ་སྨིན་གནག་པ་ཟེར། ལས་དཀར་རྣམ་སྨིན་གནག་པ་ཟེར་ཞིག་འདུག་ལས་དཀར་རྣམ་སྨིན་གནག་པ་ཟེར། ལས་དཀར་པོ་ཡིན་པ་ལ་རྣམ་སྨིན་གནག་པ་ཡིན་པ་དེ་ག་འདྲ་བཞག་ཟེར་གི་ཟེར། ལས་དཀར་རྣམ་སྨིན་གནག་པ། ལས་དཀར་རྣམ་སྨིན་དཀར་བ་དེ་ག་འདྲ་བཞག་ད་དེ་ཟེར། ལས་དཀར་རྣམ་སྨིན་དཀར་བ། ལས་དཀར་རྣམ་སྨིན་དཀར་བ་དེ། རྣམ་པར་དག་པའི་སྒོ་ནས་ཚུར་ལེན་སོང་བ་དང་། འོ་ལ་འདུག་བསམ་པ་རྣམ་དག་གི་སྦྱིན་པ་བཏང་དེ་ར། ལས་དཀར་རྣམ་སྨིན་དཀར་བ་དེ་བསམ་པ་རྣམ་དག་གི་སྦྱིན་པ་བཏང་དེ། ལས་དཀར་པོ་བྱས་རྣམ་སྨིན་དཀར་པོ་ཡིན་པ་ར་ད། བསམ་པ་དག་གི་སྦྱིན་པ་བཏང་དེ་ལས་དཀར་པོ་ཡིན་པའི་རྒྱུ་མཚན་ག་རེ་བཞག་པ་རེད། བསམ་པ་ པ་དག་པའི་སྦྱིན་པ་གཏོང་བ་ཞིག་གིས་ལས་དཀར་པོ་ཡིན་ཏེ་ཟེར་ན། ཕན་པ་ཡིན། འབྲས་བུ་བདེ་བ་ཅན། ཨ་ནི། བསམ་པ་དག་པའི་སྦྱིན་པ་གཏོང་བ་ཞིག་རྣམ་དཀར་བ་ཡིན་ཏེ་ཟེར་ན། ད་ཁར་གཞུང་ནང་ལ་ཅི་བྱེད་ད་དེ་ཁར་བཞག་ན་ང་ཚོ་ད། ལས་དཀར་བ་ཡིན་རྣམ་དཀར་བ་ཡིན་ཟེར་ར། ད་བསམ་པ་དག་པའི་སྦྱིན་པ་གཏོང་བ་ཞིག་གིས་ལས་དཀར་པོ་ཡིན་ཏེ། དེ་ག་རེ་ཟེར་བ་རེད། གཞན་ལ་ཕན་ཡོན། བདེ་བ་ཞིག་ཡོད་ཀྱི་ཡིན་ཕྱིར། ལས་དཀར་བ་ཡིན་ན་བདེ་བ་ཞིག་ཡོད་ཀྱི་ཡིན་ཕྱིར། རྣམ་དཀར་བ་ཡིན་ཏེ། འབྲས་བུ་དཀར་བ་ཡིན། རྣམ་སྨིན་གྱི་འབྲས་བུ་དཀར་བ་ཡིན། རང་གཞན་བདེ་བ་ཡིན་ཕྱིར། དེ་ཅི་བ་ཅི་བྱ་རེད། ལས་དཀར་བ་ཡིན་ཏེ་རྣམ་སྨིན་བདེ་བ་ཞིག་ཡོད་ཕྱིར། རྣམ་དཀར་བ་ཡིན་ཏེ་རྣམ་སྨིན་བདེ་བ་ཞིག་ཡོད་ཕྱིར་ཟེར་རེད། རང་གཞན་བདེ་བ་ཡིན་ཕྱིར། གཞུང་ཁོ་རང་ལ་ག་རེ་བྱ་དེ་ཟེར་ན། གཞུང་ནང་ལ་མི་འདུག་དེ་མེད་ཟེར་དེ་ག་རེ་ཟེར་ག་རེ་ཅི་ནས་ཡོད་ཡོད་དེ། འདི་ནང་ལ་མི་འདུག་ལས་དཀར་བ་ཡིན་ཏེ། འཇིག་རྟེན་དང་དེ་སྟེང་ཀུན་སློང་གཉིས་ཀ་ཡི་དཀར་བ་ཡིན་པའི་ཕྱིར་ན་ལམ་དེ། ལམ་དེ། ད། འཇིག་རྟེན་དང་དེ་སྟེང་གཉིས་ཀ་ཀུན་སློང་དཀར་བ་ཡིན་པའི་ཕྱིར། རྣམ་སྨིན་དཀར་བ་ཡིན་ཏེ། འབྲས་བུ་བདེ་བ་ཞེས་པ་ཡིན་པའི་ཕྱིར། རེད། རྣམ་སྨིན་འབྲས་བུ་བདེ་བ་ཞེས་ཡིན་པའི་ཕྱིར། རེད། རྣམ་སྨིན་དཀར་བ་ཡིན་ཏེ། རྣམ་སྨིན་དཀར་བ་ཡིན་ཏེ། རྣམ་སྨིན་འབྲས་བུ་བདེ་བ་ཅན་ཕྱིར། རེད། རྣམ་སྨིན་འབྲས་བུ་ད་ལས་དཀར་བ་ཡིན་ཏེ། སྦྱིན་པ་དེ་ཚོ་ལ་རྣམ་སྨིན་བདེ་བ་ཐོབ། ཨ་ལས་ལས་ཨ་ལས་སྦྱོར་བ་དཀར་བ་ཡིན་པའི་ཕྱིར་ཟེར། ལས་དཀར་བ་ཡིན། ད་རྣམ་སྨིན་དཀར་བ་ཡིན་ཏེ་འཇིག་རྟེན་དང་དེ་སྟེང་གཉིས་ཀ་ཀུན་སློང་དཀར་བ་ཡིན་པའི་ཕྱིར་ཟེར། ལས་དཀར་བ་ཡིན་ཏེ་དེ་ནི་སྦྱོར་བ་དཀར་བ་སྣང་ཡིན་ཕྱིར་ཟེར། དེ་ཟེར་གི་རེད་ད། སྦྱིན་པ་བཏང་ཡིན་ཏེ་སྦྱོར་བ་དཀར་པོ་ནི་ཕྱི་ནང་གི་ཡིན་རེད། ད་འདི་ན་སེམས་འདི་འདི་ཡིན་པ་ང་ཚོ་འོ་དེ་ལ། བསད་ཕྱིར་སྦྱིན་པ་བཏང་ལ་གསུམ་ཟེར། མི་བསད་པའི་མི་དེ་ཕར་བསད་ཡག་ཆེད་དུ་དུག་ཅིག་སྤྲད་ནས་སྦྱིན་པ་བཏང་ནས་དུག་ཅིག་སྤྲད་པ་ཡིན་ན། ར། མི་དེ་ཕར་བསད་པའི་ཆེད་དུ་དུག་ཅིག་ཁོ་ལ་སྤྲད་པ་ཡིན་ན་དེ་ག་རེ་རེད། ལས་དཀར་བ་རྣམ་སྨིན་ལ། ལས་དཀར་རྣམ་སྨིན་ལ། ལས་དཀར་བ་ཡིན་ཏེ་ཟེར་ན། བསད་པའི་ཆེད་དུ་སྦྱིན་པ་གཏོང་བ་ཆོས་ཅན་ལས་དཀར་བ་ཡིན་ཏེ་ཟེར་ན། དེ་ག་རེ་སྦྱོར་བ་དེ་ལ་བོད་ཀྱི་མི་ལ་དབུགས་ཀྱིས་ཕེབས་ནས་ཡག་པོ་བཟང་དུ་བྱས་ནས་ག་རེ་བྱེད་དེ་ལ་ལས་དཀར་བ་ཚེ་ཡི་ར། ད་རྣམ་དཀར་བ་ཡིན་ཏེ་ཟེར་ན། རྣམ་སྨིན་ནག་པོ། རྣམ་སྨིན་ནག་ཡིན་ཏེ། གསུམ་པ། ཀུན་སློང་གཉིས་ཀ་དེ་འདོད་བྱ་ཡིན་པའི་ཕྱིར་ར། རྒྱུའི་ཀུན་སློང་ཁོ་བསད་དགོས་རེད། དེའི་ཀུན་སློང་དུག་སྤྲད་དགོས་རེད་ད་བསད་དགོས་རེད་བ་ད། ཀུན་སློང་གཉིས་ཀ་འདོད་བྱ་ཡིན་པའི་ཕྱིར་ན་ཞིག་ལབ་དགོས་ས་ར་ད། ར་ད། དེ་ནས་ད་མང་པོ་བཤད་པའི་ཕྱིར་དུ་གཅིག་བསད་པ་ལ་ར་ད། མི་མང་པོ་བཤད་པའི་ཕྱིར་དུ་གཅིག་བསད་པ་དེ་ག་རེ་ཟེར་དགོས་རེད། ལས་ནག་ལ་རྣམ་སྨིན་དཀར་བ། ལས་ནག་ལ་རྣམ་སྨིན་དཀར་བ། ལས་ནག་པོ་སྦྱོར་བ། ལས་ནག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མི་བསད་པའི་ཕྱིར། ཨ་ནི་རྣམ་སྨིན་དཀར་བ་ཡིན་པའི་རྒྱུ་མཚན། མི་མང་པོ་སྐྱོབ། ད་ད་མང་པོ་བཤད་པའི་ཕྱིར་དུ་གཅིག་བསད་པ་དེ་ལ་སྡིག་པ་རེད་དགེ་བ་རེད་ཟེར་ན་ག་རེ། སྡིག་པ་རེད། གཉིས་ཆ། ཀུན་སློང་རེད། དགེ་བ་རེད། ཀུན་སློང་གཉིས་ཀ་དགེ་བ་རེད་འདུག་དེ་ནི་ཁོ་མི་མང་པོ་བཤད་པའི་ཕྱིར་གཅིག་བསད་པ་དེ་དགེ་བ་རེད་ཟེར། ད་མི་མང་པོ་བཤད་པའི་ཕྱིར་གཅིག་བསད་པ་དགེ་བ་ཡིན། དེ་ལ་འབྲས་བུ་བདེ་བ་རེད་སྡུག་བསྔལ་རེད། བདེ་བ་ཡོང་གི་རེད་སྡུག་བསྔལ་རེད། བདེ་བ། སྡུག་བསྔལ། སྡུག་བསྔལ་རྩ་ནས་ཡོང་གི་རེད་ཟེར་མ་རེད་ཟེར་ན། ཡོང་གི་རེད། ཡོང་མ་རེད། ཡོང་གི་ཡོང་གི་རེད། མི་ལ་དཀའ་ལས་ཞེ་པོ་སྤྲད་ར་མི་གཅིག་ཏུ་བེད་སེ་སྐད་ཐོན་དཀའ་ལས་ཞེ་པོ་སྤྲད་ཡོད། ད་དེ་ལ་སྡིག་པ་ཡོད་རེད་ལ། ཡོད་རེད། ད་དེ་ལས་དེ་ལ་སྡིག་པ་དགེ་བ་གཉིས་ཀ་ཡོད་རེད། ཁོ་མི་བསད་ཡ་དེ་སྡིག་པ་རེད་འདུག་ཡང་མི་མང་པོ་སྐྱབས་ཀྱི་ཆེད་ནས་ཁོ་ཡོད་ལས་དེ་དགེ་བ་ཆགས་འདུག་ད་དགེ་སྡིག་གཉིས་ཀ་རེད་ཟེར། དེ་ལྟ་ཡིན་ཟེར་བ་ར་དགེ་སྡིག་གཉིས་ཀ་ཡིན་མ་ལས་ཅི་ཡོད་མ་རེད། དགེ་སྡིག་འགའ་ར་ཡིན་ན་དགེ་བ་ཡིན་གི་རེད་ན་སྡིག་པ་ཡིན་གི་རེད། ད་དེ་ག་རེ་ཟེར་གི་ཟེར། དགེ་བ་རེད་མི་བསད་རེད། ད་ལྟ་དགེ་བ་རེད་ད་ཁོ་ག་ཟེར་ན་རྣམ་སྨིན་བདེ་བ་བྱེད་པའི་ཕྱིར་ན་དགེ་བ་ཡིན་ཟེར། ད་མི་བསད་པ་དེ་ལ་སྡིག་པ་ཡོད་རེད། ཡོད་རེད་ཡོད་རེད། སྦྱོར་བ་མི་བསད་པ་དེ་ལ་སྡིག་པ་ཡོད་རེད་ཟེར་ན། སྡིག་པ་མེད། ང་ཚོ་ནི་མི་དེ་ལ་དཀའ་ལས་ཤོར་མྱོང་ཡོད་ཀྱི་རེད། ཨ་ཞུ་དེ་ཨ་མྱོང་གི་རེད། མི་མང་པོ་བཤད་ཀྱི་གཅིག་བསད་གཅིག་དེ་ལ་སྡིག་པ་ཉོ་ཡ་རེད་ཟེར། སེང་གེ་ཁོ་རང་ལ་སྡིག་པ་མེད། ཁོ་བྱུང་ཚང་མ་ཁོ་རང་ལ། འདི་ལ་སྦྱོར་བ་སྡིག་པ་ཙམ་ཞིག་ཡོད་ཟེར་ན་འགྲིག་དངོས་གཞི་གི་སྡིག་པ་མེད། ཁོ་དགེ་བ་ལ་སྦྱོར་དངོས་རྗེས་གསུམ་ཚང་བའི་དགེ་བ་ཟེར་ནས་ཡོད་ར་ད། ད་ལྟ་འདི་ལ་སྦྱོར་བ་སྡིག་པ་ཡོད་ཟེར། སྦྱོར་བའི་སྡིག་པ་ཡོད། དངོས་གཞི་སྡིག་པ་མེད་ཟེར། ད་ལྟ་འདི་ང་ཚོ་དགེ་སྡིག་ག་རེ་ཡིན་ཟེར་ཏེ་དངོས་གཞིར་སོང་བཏང་བ་རེད། ད་ལྟ་ང་ཚོ་ མི་མང་པོ་སྐྱོབ་པའི་ཆེད་དུ་གཅིག་བསད་པ་དེ་དགེ་སྡིག་ག་རེ་ཡིན་ཟེར་དྲིས་ཡོང་དུས། དེ་དངོས་གཞི་ཁོ་རང་ལ་སོང་དང་ར་གཞུང་གི་རྗེས་སུ་ཚང་གི་དགེ་བ་ཆ་ཚང་ད་དངོས་གཞི་ཁོ་རང་ལ་དགེ་བ་རེད་ཟེར། ག་ཟེར་ན་ཁོ་རྣམ་སྨིན་བདེ་བ་ཞིག་འདུག་ཟེར། ད་སྦྱོར་བ་སྡིག་པ་རེད་ཟེར། སྦྱོར་བ་ལ་སྡིག་པ་ཡོད། ད་དེ་ལ་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར། སྦྱོར་བ་ལ་སྡིག་པ་ཡོང་གི་རེད་ཟེར། ལས་དངོས་གཞི་ཁོ་རང་ལ་སྡིག་པ་སྡུག་བསྔལ་ཡོང་མ་རེད་དེ། སྦྱོར་བ་བྱས་པའི་སྦྱོར་བ་རྩུབ་པོ་བྱས་པའི་ཆ་ནས་སྡུག་བསྔལ་དེ་ཚོ་ཡོང་གི་རེད་ཟེར་ཡ་འདྲ་ཞིག་ལབ་དགོས་ས་རེད་ད། དེ་རེད། ད་རྣམ་སྨིན་གྱི་རྒྱུ་མ་རེད་ཟེར། ད་སྡུག་བསྔལ་རྒྱུ་ཙམ་ཞིག་རེད་ཟེར། ད་ང་ཚོ་ལས་འབྲས་བསླུ་བ་མེད་པ་ཡིན་ཏེ། གང་ལྟར་མི་གཅིག་ལ་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་དེ་བརྒྱ་ཆ་བརྒྱ་ཁོ་མ་འོངས་པ་ལ་འདི་ཡིན་པ་ག་ཟེར་སྡུག་བསྔལ་ཤེས་གི་ར། འདུལ་བ་གླེང་གཞི་ནང་ལ་ཡ། ཨ་ནི་དགེ་སློང་གཅིག་ག་རེ་ཅིག་རྟ་གི་མགོ་འདྲ་བོ་འདུག་ཨ་ནི་གླང་ཆེན་གྱི་མགོ་འདྲ་བོ་འདུག་ཅི་ཅི་མང་པོ་ལབ་ནས་རྗེས་མ་ཁོ་རང་མགོ་18་བྱས་པ་གི་དུད་འགྲོ་ཅིག་གི་སྐྱེ་བ་ལེན་གི་ད་གཏམ་རྒྱུད་དེ་འདྲའི་འདུལ་བ་གླེང་གཞི་ནང་ཡོང་གི། ད་དེ་ཅི་ནི་ང་ཚོ་དཔེ་སྦྱོར་བ་རྩུབ་པོ་ཏོག་ཙམ་ཡིན་ན་སྡུག་བསྔལ་ཡོང་ཐག་ཆོད་ཅིག་ཡོང་དགོས་ཟེར། ལས་འབྲས་བསླུ་བ་མེད་པ་རེད།